ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་གུས་ནང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདས་པའི་གཟའ་པ་སངས་ཀྱི་ཉིན་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་བཏོན་པ་དང་། དེ་གི་ནང་དུ་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ནས་ག་རེ་བཀོད་ཡོད་པ་དང་འབོད་སྐུལ་ག་རེ་གནང་ཡོད་པ། ཤུགས་རྐྱེན་ག་རེ་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། དེ་བཞིན་དུ་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། ད་རེས་ཀྱི་རེས་གཟའ་པ་སངས་ཉིན་མོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་སྤྱན་འབུལ་ཞུ་རྒྱུར། རྒྱ་ནག་གཞུང་ལ་ངོ་རྒོལ་གྱིས་བོད་མིས་རང་ལུས་མེར་སྲེག་བཏང་བའི་ལས་འགུལ་མུ་མཐུད་བཞིན་པ་དང་། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་དགེ་འདུན་པ་གཉིས་ཀྱི་སྐུ་ལུས་མེར་སྲེག་བཏང་སྟེ་སྐུ་ཚེ་ཟིན་མེད་པའི་སྐོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་ཆ་མི་ལོ་18་སོང་བཞིན་པའི་འཁྲུངས་སྐར་སྐབས། རིན་པོ་ཆེ་དང་ཡབ་ཡུམ་སྐུ་ཉིད་ལྟོས་བཅས་ཀྱི་གནས་བབ་གསལ་བཤད་དང་། རིན་པོ་ཆེ་ཁོང་ལྷན་རྒྱས་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་རྒྱ་ཆེ་བྱུང་བའི་སྐོར། ཨ་རིའི་སྲིད་འཛིན་ཟུར་པ་བུཤ་གི་དཔེ་མཛོད་ཁང་དབུ་འབྱེད་མཛད་སྒོར་ཨ་རིར་བཅའ་བཞུགས་༸གོང་ས་མཆོག་གི་སྐུ་ཚབ་ཕེབས་ཡོད་པའི་སྐོར་དང་། ཡུ་གུར་བའི་ཁ་ཤ་གར་ས་གནས་སུ་ཡུ་གུར་བ་དང་རྒྱ་ནག་གི་ཉེན་རྟོག་པའི་བར་འཁྲུག་འཛིང་གི་གནས་ཚུལ་བྱུང་བ་སོགས་ཀྱི་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། རེས་གཟའ་ལྷག་པ་ཕྱི་ལོ་2013་ཕྱི་ཟླ་4་པའི་ཚེས་24་ཉིན་བོད་མདོ་སྨད་ཨ་མདོ་རྔ་པའི་ནང་ཡོད་པའི་མཛོད་དགེ་རྫོང་གི་ས་གནས་ལྷ་མོ་ཞེས་པའི་དགོན་ཆེན་སྟག་ཚང་ལྷ་མོ་ཀིརྟི་དགོན་པ་ཡི་དགེ་འདུན་པ་ལོ་ཆུང་གཉིས་ཀྱིས་སྐུ་ལུས་མེར་སྲེག་བཏང་ནས་མེ་སྐྱོན་འོག་སྐུ་གྲོངས་འདུག། གཅིག་ནི་དགུང་ལོ་20་ཡིན་འདུག་པ་དང་། མཚན་ལ་བློ་བཟང་ཟླ་བ་ལགས་ཞུ་བ་དང་། སྟག་ཚང་ལྷ་མོ་ཀིརྟིའི་མཚན་ཉིད་གྲྭ་ཚང་ནས་ཡིན་འདུག། གཅིག་ནི་དགུང་ལོ་23་ཡིན་པ་དང་། མཚན་ལ་དཀོན་མཆོག་འོད་ཟེར་ལགས་ཞུ་བ་དང་། དགོན་ཆེན་དེའི་རྒྱུད་པ་གྲྭ་ཚང་ནས་ཡིན་འདུག། ཕྱི་ཚེས་24འི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཙམ་ལ་སྟག་ཚང་ཀིརྟི་དགོན་པའི་འདུ་ཁང་གི་གཡས་ཟུར་དུ་དགེ་འདུན་པ་དེ་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་ཀྱི་ངང་སྐུ་ལུས་མེར་སྲེག་བཏང་བ་དང་། མེ་སྐྱོན་ལྗིད་པོའི་འོག་སྐུ་ཚེ་མ་ཟིན་པ་རྒྱ་གར་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ངོ་སྤྲོད་གནང་གི་འདུག། བློ་བཟང་ཟླ་བ་ལགས་དམ་པ་དེ་རྔ་པའི་ཁོངས་ཀྱི་མཛོད་དགེ་རྫོང་ནང་གི་ཡུལ་ཚོ་ཟ་རུ་ཞེས་པའི་འབྲོག་སྨད་པའི་ཕ་རྡོ་རྗེ་མཁའ་འགྲོ་ཞུ་བའི་བུ་ཕྲུག་བདུན་གྱི་ཆུང་ཤོས་དེ་ཡིན་འདུག། ཡུམ་དེ་ཚེ་ལས་འདས་ཟིན་ཡོད་འདུག། དཀོན་མཆོག་འོད་ཟེར་ལགས་དམ་པ་དེ་ནི་མཛོད་དགེ་རྫོང་གི་ཡུལ་ཚོ་སྨད་ཆུའི་ས་གནས་ཀིརྟི་ཀ་ཆུ་ཁའི་ཚ་ཁོ་རུ་བའི་ཕ་ཚེ་རིང་ནོར་བུ་ལགས་དང་མ་བསམ་འགྲུབ་སྒྲོལ་མ་ལགས་གཉིས་ཀྱི་བུ་ཕྲུག་གསུམ་གྱི་བུ་འབྲིང་བ་དེ་ཡིན་འདུག། དགེ་འདུན་པ་དམ་པ་དེ་ཉིད་སྟག་ཚང་ལྷ་མོ་ཀིརྟི་དགོན་དུ་ཆུང་དུས་ནས་སློབ་གཉེར་ལ་ཆོས་ཞུགས་ཀྱིས་ཀུན་གྱི་ཀུན་སྤྱོད་དང་སློབ་གཉེར་སོགས་ལ་བསྔགས་བརྗོད་ཞུ་ས་ཅིག་ཡིན་འདུག་པ་དང་། དམ་པ་དེ་ཉིད་ཀྱིས་འབོད་ཚིག་གང་སྒྲོག་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ངེས་གཏན་སོགས་ཁག་ཀྱང་གནས་ཚུལ་ཤེས་རྟོགས་ཐུབ་པ་གཅིག་ལ། དམ་པ་དེ་ཉིད་2008་ལོར་རྒྱ་ནག་གཞུང་གིས་སྒོ་བརྒྱབ་བཅུག་པའི་སྟག་ཚང་ལྷ་མོ་ཀིརྟི་དགོན་པའི་སློབ་གྲྭར་སློབ་གཉེར་གནང་མཁན་ཡིན་འདུག། 2008་ཀྱི་གསུམ་བཅུའི་དུས་དྲན་དུས་སྐབས་སུ་རྔ་པའི་སྟག་ཚང་ལྷ་མོ་རུ་རྒྱ་ནག་གཞུང་ལ་ངོ་རྒོལ་རྒྱ་ཆེ་རིམ་པ་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་སྟག་ཚང་ལྷ་མོ་ཀིརྟིའི་སློབ་གྲྭ་དེའི་སློབ་གྲྭ་བ་ངོ་རྒོལ་བྱེད་མཁན་ཁུངས་ཡོད་པ་བརྗོད་དེ། འདས་ལོའི་ཕྱི་ཟླ་4་པའི་ནང་སློབ་གྲྭ་དེ་སྒོ་བརྒྱབ་བཅུག་ཡོད་པ་རེད། ད་རེས་རྒྱ་ནག་གཞུང་གི་བཙན་བཀའི་འོག་ཁ་ས་ཞོགས་པ་རྔ་པ་དགོན་པའི་དགེ་འདུན་པ་རྣམས་ཀྱིས་དམ་པ་དེ་ཉིད་ཀྱི་སྐུ་ཕུང་བསྔོ་སྨོན་དྲག་པོའི་ངང་ཞུགས་འབུལ་གང་མྱུར་ཞུ་དགོས་འཁེལ་ཡོད་འདུག། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བློ་འཚབ་རྒྱ་ཆེས་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་མར་མེའི་ཁྲོམ་སྐོར་གྱི་བསྔོ་སྨོན་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་ཆ་མི་ལོ་18་སོང་ཀྱང་། ཁ་ས་ཕྱི་ལོ་2013་ཕྱི་ཟླ་4་པའི་ཚེས་25འི་ཉིན་རིན་པོ་ཆེ་དགུང་གྲངས་24་ཕེབས་པའི་འཁྲུངས་སྐར་ཉིན་མོ། རིན་པོ་ཆེ་དང་ཡབ་ཡུམ་སྐུ་ཉིད་ལྟོས་བཅས་ཀྱི་གནས་བབ་གསལ་བཤད་དང་། རིན་པོ་ཆེ་ཁོང་ལྷན་རྒྱས་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་རྒྱ་ཆེ་བྱུང་ཡོད་པ་རེད། ཁ་ས་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི། རྒྱ་གར་ནང་ཡོད་པའི་བོད་པའི་བཙན་བྱོལ་གཞིས་ཆགས་ཁག་དང་། ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ། ཧྥ་རན་སི་གི་རྒྱལ་ས་པེ་རིས། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་སན་ཧྥ་རན་སིས་ཀོ། ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སོགས་གང་སར་བོད་མིའི་ཚོགས་པ་སྒྲིག་འཛུགས་དང་བོད་པ་དང་བོད་པ་མིན་པའི་མི་མང་ཕོ་མོ་རྒན་གཞོན་སྣ་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་རྣམས་ཀྱི་བཀའ་དྲིན་རྗེས་དྲན་ངང་། སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་དང་ཡབ་ཡུམ་སྐུ་ཉིད་ལྟོས་བཅས་ཀྱི་གནས་བབ་གསལ་བཤད་དགོས་པ་དང་། རྒྱ་ནག་གཞུང་གིས་ཁོང་རྣམ་པ་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་རྒྱ་ཆེའི་ས་ཡིག་བསྡུ་རུབ་དང་ངོ་རྒོལ་རྔམ་སྟོན་དང་དྲིལ་བསྒྲགས་སོགས་རྒྱ་ཆེ་བྱས་འདུག། རྒྱ་གར་དུ་བོད་མིའི་བཙན་བྱོལ་བསྟི་གནས་བཞུགས་སྒར་རྡ་རམ་ས་ལ་རུ་ལས་འགུལ་འདྲ་མིན་བྱུང་བའི་ཐོག་འཁྲུངས་སྐར་ཉིན་མོ་93་དང་གཞོན་ནུ་ཚོགས་པ། བོད་ཀྱི་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་བཅས་པས་སྣེ་ཁྲིད་དེ། མི་མང་བརྒྱ་ཕྲག་བརྒལ་བས་བོད་མིའི་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་ཤུགས་ཆེ་བཏོན་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དང་། རིན་པོ་ཆེའི་སྐོར་ལ་གློག་བརྙན་དང་། སྨོན་ཚིག་ལྡན་པའི་གླུ་འདོན་སྤེལ་གྱི་ངང་གདུང་ཤུགས་དྲག་པོའི་སྨོན་ལམ་བཏབ་པ་དང་། བོད་མིའི་ལས་འགུལ་ཚོགས་པ་དེ་དག་གིས་བོད་མི་དང་རྒྱབ་སྐྱོར་བ་བརྒྱ་ཕྲག་བརྒལ་བའི་ས་ཡིག་བཀོད་པའི་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་ཉེ་བཅས་པ་རྒྱ་ནག་གཞུང་གིས་འཕྲལ་དུ་གློད་གྲོལ་དགོས་པའི་ཞུ་སྙན། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཀྲུའུ་ཝེ་ཆུང་གི་མིང་ཐོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་བརྒྱུད་བཏང་ཡོད་འདུག། བོད་སར་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་སུ་བོད་མི་ཚོའི་སྙིང་གི་དབུས་སུ་ཉིན་ལྟར་བཀུར་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རྣམ་པ་གཉིས་ནས་གོང་ས་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་དང་། པཎ་ཆེན་རིན་པོ་ཆེ་མཆོག་བོད་དུ་བཞུགས་ཏེ་ཁོང་རྣམ་གཉིས་ཀྱིས་ལྷན་དུ་བོད་མིའི་བདེ་དོན་སྐྱོང་གནང་ཡོད་ཀྱང་། 1989འི་ཕྱི་ཟླ་དང་པོའི་ཚེས་28ཉིན་པཎ་ཆེན་རིན་པོ་ཆེ་སྐུ་ཐོག་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་དོགས་གཞི་ཅན་གྱི་གནས་བབ་འོག་བོད་ནང་དགོངས་པ་ཆོས་དབྱིངས་སུ་གཤེགས་པ་དང་། བོད་གཞིས་བྱེས་གཉིས་ནས་སྐུ་ངལ་འཛེམས་མེད་ཀྱིས་ཡང་སྲིད་འཚོལ་ཞིབ་གནང་སྟེ། 1995འི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནག་ཆུའི་ལྷ་རུ་རྫོང་དུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་སུ་89འི་ཕྱི་ཟླ་བཞི་པའི་ཚེས་25ཉིན་འཁྲུངས་པའི་ཁྱེའུ་དེར་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་ཞེས་མཚན་ཕུལ་ཞིང་། པཎ་ཆེན་རིན་པོ་ཆེ་སྐུ་ཐོག་11པ་འཁྲུལ་མེད་ལ་ངོས་འཛིན་གནང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྟེན་འབྲེལ་དགའ་སྟོན་སྐབས་བཀའ་སློབ་གནང་བར། ད་མིང་ཐོ་ཕལ་ཆེར་ད་ག་ཚོད་རེད། མཇུག་བུ་ཡ་ད་འདི་རེད་སོ་ཆགས་བྱས་ད་ཕལ་ཆེར་ཚོད་ཐིག་ངེས་ཞིག་འདུག། འདི་འདྲ་ཞིག་གི་ད་དུས་སྐབས་ལ་ཡ་ད་ཡང་སྲིད་བུ་གའི་གཏན་འཁེལ་བྱེད་ཡག་གི་དུས་ལ་བབ་བསྡད་པ་ཅིག་གི་རྣམ་པ་ཅིག་ཐོན་ཡོང་གི་འདུག། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་མཐའ་མའི་ཐག་གཅོད་དེ་བྱས་བྱས་འདུག་སེ་བྱས་པ་ཡིན། འོན་ཀྱང་རིང་མིན་རྒྱ་ནག་གཞུང་གིས་ལོ་དེ་གའི་ཟླ་བ་ལྔ་པའི་ནང་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་ཡང་སྲིད་རྩད་གཅོད་ཀྱི་ལས་དོན་དབུ་ཁྲིད་མཛད་མཁན་བྱ་བྲལ་རིན་པོ་ཆེ་བཅས་པ་བཙན་ཁྲིད་བྱས་པས། ད་བར་འཛམ་གླིང་སྤྱི་ལ་རིན་པོ་ཆེ་དགུང་ལོ་24ཕེབས་ཀྱང་། དགུང་ལོ་6ཙམ་ལས་བསྐྱོན་པའི་སྐུ་པར་བརྙན་འཕྲིན་ཐོག་གཟིགས་བཞིན་པ་འདི་མ་གཏོགས་མཇལ་རྒྱུ་མེད་པས། བོད་མི་དང་དད་ལྡན་པ་ཕྱི་རྒྱལ་རྒྱ་ཆེ་ཡོད་པ་རྣམས་བློ་ཕམ་ཆེ་ཞིང་། ད་ཆ་པཎ་ཆེན་རིན་པོ་ཆེའི་མཚན་གནས་དེ་རྒྱ་ནག་གི་དམར་ཤོག་ཚོགས་མི་བཟའ་ཚང་གཅིག་གི་བུ་རྒྱལ་མཚན་ནོར་བུ་ཞུ་བ་གཅིག་ལ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་ཏེ། བོད་མིའི་ཐོག་དབང་བསྒྱུར་བྱ་རྒྱུར་བེད་སྤྱོད་གཏོང་བཞིན་པ་དབྱེ་ཞིབ་རྒྱ་ཆེ་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་པཎ་ཆེན་རིན་པོ་ཆེ་མཆོག་ལོ་ངོ་18ཙམ་གར་ཡོད་མི་ཤེས་པའི་གནས་སྟངས་དེས་བོད་དུ་དྲག་གནོན་ཇི་ཙམ་ཡོད་པ་དང་ཆོས་སྲིད་དང་སྨྲ་བརྗོད་ཀྱི་རང་དབང་མེད་པ་གསལ་པོར་སྟོན་པ་དང་། རྒྱ་ནག་གཞུང་གིས་རང་གི་རྩ་ཁྲིམས་ཀྱང་རྡོག་རོལ་བཏང་གི་ཡོད་པ་གསུངས་ཤིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གང་མྱུར་ཡོང་བའི་བཀའ་སློབ་ཅིག་གཟའ་ལྷག་པའི་ཉིན་མཆོད་འབུལ་ཅིག་གི་སྐབས་གསུངས་འདུག། དེ་ཡིན་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་འདི་བོད་སྤྱི་ཡོངས་ཀྱི་གནས་སྟངས་དང་ཁྱབ་འདྲ་པོ་ཆགས་ཡོང་གི་རེད། དེ་ཉིན་བྱེས་ལ་ཡོད་པའི་ཆོས་སྡེ་བཀྲ་ཤིས་ལྷུན་པོས་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ལ་བཀྲ་ཤིས་པའི་རྟགས་ལྡན་གྱི་དགའ་སྤྲོའི་འཚམས་འདྲི་དང་སྐུ་ཁམས་བཟང་པོ་ཡོང་བའི་སྨོན་ལམ་དང་གསོལ་འདེབས་ཞུས་ཤིང་། རྒྱལ་བ་ཡབ་སྲས་རྣམ་གཉིས་མྱུར་དུ་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་དྲག་པོ་བཏབ་གནང་འདུག། ཁ་སང་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་བུཤ་གིས་སྲིད་འཛིན་དཔེ་མཛོད་དང་འགྲེམས་སྟོན་ཁང་གསར་བཞེངས་གྲུབ་པའི་དབུ་འབྱེད་མཛད་སྒོ་མངའ་སྡེ་ཊེག་སཱས་ནང་ཚོགས་གནང་སྐབས། ཨ་རིར་བཅའ་བཞུགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་མཉམ་ཞུགས་གནང་བ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། President George W. Bush. ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤི་མཆོག་གི་སྲིད་འཛིན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་གསར་བཞེངས་གྲུབ་པའི་དབུ་འབྱེད་མཛད་སྒོ་རེས་གཟའ་ཕུར་བུ་ཉིན་མངའ་སྡེ་ཊེག་སཱས་ནང་དངོས་སུ་འཚོགས་ནས། སྐབས་དེར། སྲིད་འཛིན་ཨོ་བྷ་མ་དང་ལྷ་ལྕམ་མི་ཤེལ་ཨོ་བྷ་མ། དེ་བཞིན་སྲིད་འཛིན་གོང་མ་ཁག་དང་ཁོང་རྣམ་པའི་ལྷ་ལྕམ། དབྱིན་ཇི་དང་ཨི་ཊ་ལི་ཡི་དེ་སྔའི་སྲིད་བློན་དང་སྲིད་འཛིན། ཨ་རིར་བཅའ་སྡོད་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་སོགས་དཔོན་རིགས་མང་པོ་ཞིག་མཛད་སྒོར་ཕེབས་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་གོང་མ་ཚོས་མཛད་སྒོར་ཨ་རིའི་སྲིད་འཛིན་ཨང་43པ་བུ་ཤི་མཆོག་གིས་ཨ་རིར་འཇིགས་སྐུལ་པའི་རྒོལ་རྡུང་གི་དཀའ་ཚེགས་སྐབས་ལས་དོན་མཛད་ཕྱོགས་ཁག་ལ་བསྔགས་བརྗོད་ཆེན་པོ་ཞིག་གནང་ཡོད་པ་རེད། For your service, for your courage. སྲིད་འཛིན་མཆོག་ལ་ཞུ་རྒྱུར། ཁྱེད་ཀྱིས་གནང་བའི་སྲི་ཞུའི་ལས་དོན་དང་བློ་སྟོབས། རྒྱལ་ཁབ་ལ་བཅངས་པའི་བརྩེ་དུང་བཅས་ལ་ང་ཚོས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Ladies and gentlemen, President George W. Bush. སྐུ་ཞབས་བུ་ཤི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེན་པོ་ཞུས་གནང་མཁན་ཞིག་དང་། ཁོང་གིས་དཔེ་མཛོད་དབུ་འབྱེད་མཛད་སྒོར་ཡང་གོང་ས་མཆོག་གདན་ཞུ་གནང་ཡོད་ཀྱང་། གང་ཉིད་མཛད་ཁོམ་མ་བྱུང་སྟབས། ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་མཛད་སྒོར་ཕེབས་ཡོད་འདུག། ཨ་ནི་སྤྱིར་བཏང་ནི་སྲིད་འཛིན་བུ་ཤི་མཆོག་གི་དབུ་འབྱེད་ཀྱི་མཛད་སྒོ་དེ་གསལ་བསྒྲགས་མ་གནང་གོང་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་མགྲོན་འབོད་འདུག་ཞུས་པ་རེད། ཞུས་པ་ཡིན་པ་ཡིན་ནའི་ད་དུས་ཚོད་འདི་སྟབས་བདེ་པོ་མེད་པ་སོང་ཙང་ཨ་ནི་དེ་ཡིག་ཚང་ནས་ཨ་ནི་དོན་གཅོད་ཨ་རིའི་དོན་གཅོད་སུ་ཨ་ནི་ད་ནི་མཛད་སྒོ་དེ་ལ་སུ་བཅར་ས་འདུག་ཞུས་སོང་། ད་ད་ནི་དེ་མཛད་སྒོ་དངོས་གཞི་དབུ་འཛུགས་མ་གནང་གོང་ནས་ཁོ་རང་ཚོས་གློག་བརྙན་ཅིག་བཟོས་བྱས་འདུག་གཟིགས་འབུལ་ཞུ་གི་འདུག། དེའི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྲིད་འཛིན་ཟུར་པ་དང་ཁོང་གི་ལྕམ་མཉམ་དུ་ཡོད་པའི་སྐུ་པར་དེ་ཚོ་ཡང་ནང་ལ་ཡ་ད་ལྟ་སྐྱོན་དང་སྤེལ་བཞིན་པ་རེད་ཟེར་གྱི་རེད། ད་རེས་དབུ་འབྱེད་གནང་བའི་སྲིད་འཛིན་བུ་ཤི་མཆོག་གི་དཔེ་མཛོད་དང་འགྲེམས་སྟོན་ཁང་གི་ནང་སྐུ་ཞབས་བུ་ཤི་ཡིས། སྤྱི་ལོ་2001་ནས་9་བར་ཨ་རིའི་སྲིད་འཛིན་གནང་སྐབས་བྱུང་བའི་ཨི་རག་གི་དམག་འཁྲུག་དང་། དཔལ་འབྱོར་ཉམས་རྒུད། བདེ་འཇགས་ལས་དོན་སྲ་བརྟན་སོགས་ཀྱི་གནས་ཚུལ་ཁག་བཀོད་ཡོད་པ་རེད། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་རྒྱ་ཆེ་བྱུང་ཡུལ་ཡུ་གུར་བའི་ས་གནས་ཁ་ཤི་གར་གྱི་ནང་དུ་གཟའ་འཁོར་འདིའི་ནང་ཡུ་གུར་བ་དང་རྒྱ་ནག་གི་ཉེན་རྟོག་པའི་བར་འཁྲུག་འཛིང་དྲག་པོ་བྱུང་བའི་གནས་ཚུལ་ཐོན་པ་དང་། འོན་ཀྱང་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་གྱི་འགྲེལ་བརྗོད་བྱེད་སའི་ནང་དུ་མི་གྲངས་21་རྐྱེན་འདས་སོང་བའི་ནང་། རྒྱ་ནག་གི་ཉེན་རྟོག་པ་15་དང་སྤྱི་ཚོགས་ཞབས་ཞུ་བ་གཅིག་བཅས་ཡོད་པ་གནས་ཚུལ་བཀོད་པ་དེའི་ཐད་ཨ་མི་རི་ཀས་ཕྱི་གསལ་ནང་གསལ་གྱི་ཞིབ་འཇུག་དགོས་པ་གསུངས་པ་སོགས་ཀྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་མིག་དམར་ཉིན་ཤིན་ཅང་ངམ་ཡུལ་དེའི་དོན་གཉེར་ཅན་ཚོས་ཤར་ཏུར་ཀི་སི་ཐན་ཞེས་འབོད་པའི་ས་ཁུལ་གྱི་མ་རུ་བེ་ཤི་རྫོང་ངམ་རྒྱ་སྐད་ནང་པ་ཆུ་རྫོང་ཟེར་བར་ཉེན་རྟོག་པ་དང་ཡུལ་སྐོར་གྱི་མི་ཚོགས་གཅིག་གི་བར་ལ་འཁྲུག་འཛིང་ཤོར་ནས་མི་21་རྐྱེན་ལམ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཧྭ་ཁྲུན་ཡིང་གིས་ཁ་སང་གཟའ་ལྷག་པ་ཉིན་པེ་ཅིང་དུ་དེའི་སྐོར་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས་ཡུལ་སྐོར་གྱི་མི་དེ་ཚོ་འཇིགས་སྐུལ་རུ་ཚོགས་པ་རེད་ཅེས་བརྗོད་ཡོད་པ་རེད། 据我了解， 4月23号，也就是昨天，在中国新疆。 ཁ་སང་ཤིན་ཅང་ཀ་ཤི་གར་གྱི་པ་ཆུ་རྫོང་ནང་ལ་རྒོལ་རྡུང་གི་དོན་རྐྱེན་དེ་བྱུང་བའི་ནང་ཉེན་རྟོག་པ་དང་ལས་བྱེད་པ་15་ཚེ་སྲོག་ཤོར་འདུག་དེའི་གྲས་ནས་ཡུ་གུར་མི་རིགས་10་དང་ཧན་མི་རིགས་གཉིས། སོག་རིགས་གསུམ་བཅས་འདུག་ཡུ་གུར་མི་གཞན་གཉིས་ལ་རྨས་སྐྱོན་བྱུང་འདུག་རྒོལ་རྡུང་དེ་གདོང་ལེན་བྱེད་པའི་སྐབས་སུ་ཉེན་རྟོག་པས་ཉེས་ཅན་པ་དྲུག་ལ་མེ་མདའ་བརྒྱབ་ནས་བསད་པ་དང་རྗེས་འཛིན་བཟུང་བྱས་འདུག་གནས་ཚུལ་ཐོན་པ་ལྟར་ན། ཐེངས་འདིའི་འཁྲུག་འཛིང་དེ་རྒྱ་ནག་གི་གཞུང་འབྲེལ་མི་སྣ་གསུམ་གྱིས་ཡུ་གུར་གྱི་ཁྱིམ་ཚང་ནང་སྔོག་བཤེར་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཡུ་གུར་ཨ་མི་རི་ཀའི་མཐུན་ཚོགས་ཚོགས་པ་ཟེར་བའི་ཁྱབ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་ལ། རྒྱ་ནག་གཞུང་འབྲེལ་མི་སྣ་ཚོས་གངས་ལྗོངས་ཡུ་གུར་མི་མང་ཁྱིམ་བཤེར་བྱས་པ་དེ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པའི་སྐྱོན་བརྗོད་བྱས་འདུག་ཡང་ཁ་སང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཉིན་རེའི་གསར་འགོད་སྙན་སྒྲོན་འགོ་ཚུགས་སྐབས་བརྗོད་གཞི་དེ་ཐེངས་དང་པོ་གླེང་རྒྱུ་ཆགས་འདུག་ལ། སྐབས་དེར་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་པེ་ཊྲིག་ཝན་ཊྲི་ལགས་ཀྱིས། We are deeply concerned by the reports of a violent confrontation. ཤིན་ཅང་ནང་མི་21་འཆི་སྐྱོན་སོང་བའི་དྲག་པོའི་འཁྲུག་ཟིང་བྱུང་ཡོད་པའི་གནས་ཚུལ་ཐོན་འདུག་པ་དེར་ང་ཚོས་སེམས་འཚབ་གཏིང་ཟབ་པོ་བྱེད་ཀྱི་ཡོད། ང་ཚོས་གཟབ་ནན་གྱི་སྒོ་ནས་གནད་དོན་འདིའི་ཐོག་ལ་མུ་མཐུད་ནས་བརྟག་ཞིབ་བྱེད་ཀྱི་ཡིན། དྲག་པོའི་བྱ་སྤྱོད་དེས་དེ་ལྟ་བུ་སྟབས་མ་ལེགས་པའི་གནས་ཚུལ་གྱི་རྐྱེན་བྱས་པར་ང་ཚོས་བློ་ཕམ་བྱེད་ཀྱི་ཡོད་ལ། འདིའི་ཐད་ལ་ང་ཚོས་མུ་མཐུད་ནས་རྒྱ་ནག་གཞུང་ནས་འགལ་ཟླའི་ཚོར་བ་ཤུགས་ཆུང་དུ་གཏོང་བ་དང་ཕུགས་རྒྱང་རིང་པོའི་བརྟན་ལྷིང་ཡོང་བའི་ཆེད་དུ་ལས་དོན་བྱེད་རྒྱུའི་གོམ་པ་སྤོ་དགོས་པའི་སྐུལ་མ་གཏོང་གི་ཡོད། To provide all Chinese citizens, including Uyghurs, the due process protections to which they are entitled. ཡང་ཁོང་གིས་ཟླ་བ་འདིའི་འགོ་སྟོད་དུ་ཤིན་ཅང་གི་གསར་འགོད་པ་བཅས་ལ་རྒྱ་ནག་གཞུང་གིས་ཚེ་བཙོན་གྱི་བཙོན་འཇུག་བཟོས་པ་དེར་མྱུར་དུ་གློད་གྲོལ་གཏོང་དགོས་པའི་སྐུལ་མ་བཏང་ཡོད་པ་རེད། Mehmet Abdullah worked as an editor of the state-run China National Radio's Uyghur Service. མེ་མེད་ཇཱན་ཨབ་དུ་ལ་ཡིས་རྒྱ་ནག་གཞུང་གཉེར་གྱི་རྒྱལ་ཡོངས་རླུང་འཕྲིན་ལས་ཁུངས་ནང་ཡུ་གུར་སྐད་ཀྱི་སྡེ་ཚན་གྱི་རྩོམ་སྒྲིག་པའི་ལས་ཀ་བྱས་པ་རེད། སྤྱི་ལོ་2009་ལོའི་སྤྱི་ཟླ་7་པའི་ནང་ཁོང་འཛིན་བཟུང་བྱས་ཏེ། ཁོང་གིས་ཡུ་གུར་སྐད་ཀྱི་དྲ་རྒྱ་ས་ཀན་ཟེར་བའི་བརྒྱུད་ནས་ཤིན་ཅང་ཡུ་གུར་རང་སྐྱོང་ས་ཁུལ་དུ་མི་རིགས་ཀྱི་ཟིང་ཆའི་བརྒྱུད་སྐུར་བྱས་ཡོད་པའི་ཉེས་འཛུགས་བྱས་ཡོད། འདི་ལོའི་སྤྱི་ཟླ་4་པའི་ཚེས་1་ཉིན་ཁོང་ཚེ་བཙོན་བཙོན་འཇུག་གི་དུས་བཀག་བཟོས་པ་རེད། ཨབ་དུ་ལ་ཡི་ཐོག་ལ་ནག་ཉེས་ངོ་མ་ག་རེ་བཙུགས་ཡོད་པ་ཕྱིར་བསྒྲགས་བྱས་མེད། དེ་ནས་ཡང་ཁོང་གིས། ང་ཚོས་རྒྱ་ནག་གཞུང་གིས་མེ་མེད་ཇཱན་ཨབ་དུ་ལ་གཙོས་པའི་གསར་འགོད་ཀྱི་ལས་དོན་བྱས་པའི་རྐྱེན་གྱིས་བཙོན་འཇུག་ཕོག་པའི་གསར་འགོད་པ་ཚང་མ་གློད་གྲོལ་གཏོང་དགོས་པའི་སྐུལ་མ་གཏོང་གི་ཡོད་ཅེས་བརྗོད་འདུག། We call on the government of China to release Mehmet Jan Abdullah and all other journalists imprisoned for their work. གནས་ཚུལ་ཐོན་པ་ལྟར་ན། ཐེངས་འདིའི་དོན་རྐྱེན་དེ་ནང་ཐོན་པའི་ལག་ཆའི་གྲས་སུ། སྟ་རེ་དང་གྲི། དེ་བཞིན་ཉུང་མཐར་ཡང་མེ་མདའ་གཅིག་བཅས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་གཙུག་ལག་སློབ་གྲྭས་རྒྱ་ནག་གཞུང་དང་འབྲེལ་བ་སྤེལ་བའི་ནང་སྲིད་དོན་གོང་དུ་བཏང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། གཙུག་ལག་སློབ་གྲྭར་གདན་ཞུ་བཀག་པའི་གནས་ཚུལ་ཕྱིར་བསྒྲགས་བྱུང་རྗེས། གཙུག་ལག་སློབ་གྲྭའི་སློབ་ཕྲུག་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མི་མང་གིས་ངོ་རྒོལ་དང་། མ་ཚད་འཛམ་གླིང་གང་ས་ནས་ཁ་རྡུང་དྲག་པོ་བྱུང་པའི་རྗེས་སུ། གཙུག་ལག་སློབ་གྲྭ་དེས་༸གོང་ས་མཆོག་ཕྱི་ཟླ་6་པའི་ནང་གཙུག་ལག་སློབ་གྲྭར་གདན་འདྲེན་ཞུ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་རྣམས་དཔལ་འབྱོར་དཀའ་ངལ་ནང་ཡོད་ཀྱང་། ཧྥ་རན་སི་གི་སྲིད་འཛིན་ཧྥ་རན་སི་ཝ་ཨོ་ལན་གྱིས་གཟའ་འཁོར་འདིའི་ནང་ཚོང་དོན་འཐུས་མི་སྐུ་ཚབ་ཅིག་དང་རྒྱ་ནག་ཏུ་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་དང་མཇལ་འཕྲད་གནང་བར་ཕེབས་སྐབས། རྒྱ་ནག་དང་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་རྒྱུ་ནི་མ་བྱས་ཀ་མེད་ཅིག་གམ། ཡང་ན་ཚོང་དོན་འགྲིག་དགོས་དུས་དཀའ་རྙོག་གི་གནད་དོན་ཅིག་ལ་གྱུར་པ་སོགས་མིན་པར། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རྩ་འཛིན་ལ་གུས་ཞབས་ངང་ཞལ་བཟང་པོར་བཀའ་བསྡུར་གནང་རྒྱུ་ཅིག་ཡིན་གསུངས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་དང་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་ཡོད་འདུག། བཙན་བྱོལ་བོད་གཞུང་གི་གཞུང་འབྲེལ་ཐོ་གྲངས་བཏོན་གནང་པའི་ནང་། ཕྱི་ཟླ་4་པའི་ཚེས་24་བར་ལོ་བཞིའི་ནང་བོད་དུ་བོད་མི་117་གྱིས་རང་སྲོག་མེར་སྲེག་བཏང་པ་འཁོད་པའི་སྐབས་དེར། ཧྥ་ ཧྥ་རན་སི་གི་སྲིད་འཛིན་ཧྥ་རན་སི་ཝ་ཨོ་ལན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མིས་རང་ལུས་མེར་སྲེག་བཏང་བཞིན་པ་དེས་དངོས་ཡོད་ཀྱི་སེམས་སྡུག་དང་དཀའ་ངལ་ཡོད་པ་སྟོན་པ་གསུངས་ཡོད་པ་དང་། ད་དུང་ཡུ་རོབ་སྤྱི་མཐུན་གྱིས་འགན་གནང་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཞན་སྐོར་གླེང་སློང་གནང་པ་གསུངས་འདུག་ཧྥ་རན་སི་གི་སྲིད་འཛིན་མཆོག་ནི་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་དང་བོད་ཀྱི་དཀའ་རྙོག་ཐོག་གླེང་སློང་གནང་པ་ཡོངས་གྲགས་ལ་གསུང་མཁན་རྒྱལ་ཁབ་ཀྱི་འགོ་ཁྲིད་ཐོག་མ་ཆགས་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་གོང་མ་ནི་ཀོ་ལེ་སར་ཀོ་ཛི་གིས་2008ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པར་རྒྱ་ནག་གིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་དང་རྒྱལ་སྲུང་སྐུ་ཚབ་ཆེན་མོ་ཁེ་ཐི་རིན་ཨེཤ་ཊོན་ད་ལྟ་རྒྱ་ནག་ཏུ་ཕེབས་ཡོད་པའི་སྐབས་འདིར་བོད་དོན་དང་བོད་རྒྱའི་གྲོས་མོལ་གླེང་སློང་གནང་པའི་རེ་འདུན་གནང་གི་ཡོད་པ་ཅིག་ཀྱང་གསུངས་འདུག་སི་རི་ཡའི་སྡེ་གསར་འཐབ་འཁྲུག་ནང་དུ་བ་ཤར་ཨལ་ཨ་སཱད་ཀྱི་གཞུང་དམག་གིས་དམག་འཐབ་ནང་མི་མང་གྱེན་ལངས་པ་ཚོའི་ཐོག་རྫས་སེ་རིན་ཞེས་པ་མང་ཉུང་མི་སྙོམས་པ་བེད་སྤྱོད་བཏང་པའི་དཔང་རྟགས་རྙེད་སོན་བྱུང་པ་ཨ་རིའི་ཕོ་བྲང་དཀར་པོས་ཁ་སང་གསལ་བསྒྲགས་གནང་ཡོད་པ་རེད། གྲོས་ཚོགས་གཉིས་ཀྱི་དབུ་ཁྲིད་ལ་སྙན་སེང་ཡིག་ཆའི་ནང་དུ་ཨ་རིའི་ཞིབ་དཔྱོད་ལྷན་ཁང་གི་རྟོག་ཞིབ་དེ་སྔོན་འགྲོའི་རྟོག་ཞིབ་ཙམ་ཡིན་པས་ཨ་རིའི་སྲིད་བྱུས་ལ་འགྱུར་ལྡོག་ཡོང་པའི་ཚད་མེད་པ་བཀོད་འདུག་དེ་ཉིན་དབྱིན་ཇིའི་ཕྱི་སྲིད་ལྷན་ཁང་གིས་ཀྱང་འདྲ་མཚུངས་ཅིག་བརྗོད་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་སི་རི་ཡའི་རྫས་ཀྱི་མཚོན་ཆ་བེད་སྤྱོད་བཏང་དོན་ནི་ལོ་གཉིས་སོང་བའི་སི་རི་ཡའི་སྡེ་གསར་ཐད་ལ་ཨ་རིའི་སྲིད་བྱུས་འགྱུར་ལྡོག་ཧ་ཅང་འགྲོ་ཉེན་གྱི་གནད་དོན་ཅིག་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་མའི་ཁལ་བུམ་བརག་གིས་ཁ་སང་བརྗོད་ཡོད་པར་གྲོང་ཁྱེར་བོ་སི་ཊོན་དུ་གཏོར་རྒོལ་བྱེད་མཁན་ཅེ་ཆི་ནན་ནས་ཡིན་པའི་གཅེན་གཅུང་དེ་གཉིས་ཀྱིས་བོ་སི་ཊོན་གྱི་རྗེས་སུ་ནིའུ་ཡོག་ལ་གཏོར་རྒོལ་བྱ་རྩིས་བྱས་པ་སྲོག་སྐྱོན་ལས་ཐར་བའི་ཇོ་ཀར་ཚར་ནེབ་ཀྱི་ཞིབ་དཔྱོད་པར་བརྗོད་པ་བརྗོད་ཡོད་པ་རེད། དེའི་བར་ཨུ་རུ་སུའི་ནང་དུ་བུ་སྤུན་དེ་གཉིས་ཀྱི་ཕ་མས་ཁོང་གཉིས་ཀྱི་བུ་ཕྲུག་གིས་བོ་སི་ཊོན་གྱི་དྲག་རྒོལ་དེ་བྱས་མེད་པ་དང་། ཨ་མི་རི་ཀའི་དབང་འཛིན་པ་ཚོས་རྒན་པ་ཐར་མ་ལིན་དོན་མེད་ལ་བསད་པའི་ཉེས་འཛུགས་བྱས་ཡོད་པ་རེད། བོད་དང་རྒྱ་གར་གྱི་ས་མཚམས་ལ་དྭགས་ཁུལ་གྱི་བདེ་བཟང་ལུང་གཤོང་དུ་རྒྱ་མིའི་ས་མཚམས་དམག་མིས་ཕྱི་ཚེས་15ཉིན་གློ་བུར་གྱི་བཙན་རྒོལ་ཆུང་ངུ་ཅིག་བྱས་པ་རྒྱ་གར་གྱི་གཞུང་ཞབས་ཚོས་ཉེས་འཛུགས་བྱས་པ་དེར་རྒྱ་ནག་གིས་ཁས་མ་ལེན་པར་རྒྱ་ནག་དང་རྒྱ་གར་བར་བོད་ཀྱི་ས་མཚམས་ཐོག་ནས་གནས་ཚུལ་གསར་ཤོས་ཅིག་ལྷག་པའི་སྐབས་འདིར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་སལ་མཱན་ཁུར་ཤིད་ཀྱིས་ཟླ་བ་རྗེས་མ་རྒྱ་ནག་ཏུ་ཕེབས་འཆར་ཡོད་པ་ཅིག་གསུངས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སེང་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདས་པའི་གཟའ་པ་སངས་ཀྱི་ཉིན་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལོ་འཁོར་སྙན་ཐོ་བཏོན་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དཀའ་ངལ་གསལ་བོར་བསྟན་ཡོད་པ་དང་འབོད་སྐུལ་ག་རེ་བརྒྱབ་ཡོད་པའི་ཐོག་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འདི་གར་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་གར་རྒྱལ་ས་རུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་གདན་འདྲེན་ཞུས་ཡོད། དེ་རིང་རྣམ་པ་གཉིས་དེ་རིང་གི་ཀུན་གླེང་ནང་ཕེབས་ལ་ཐུགས་རྗེ་ཆེ་ཞུ་དང་ལྷན་དུ་དང་པོ་རིན་ཆེན་བཀྲ་ཤིས་ལགས། ད་ཐེངས་འདིའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་སྙན་ཐོ་ཐེངས་36པ་དེ་བཏོན་ཡོད་རེད། ད་ད་ཐེངས་ཐེངས་36པ་སྙན་ཐོ་ནང་ལ་བལྟས་པ་ཡིན་ན་ད་འདས་པའི་ལོ་གཅིག་གི་ནང་ལ་ཅིག་འཛམ་གླིང་གི་སྟེང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ག་འདྲ་ཞིག་ཆགས་ཀྱི་འདུག་སྤྱིར་བཏང་སྤྱི་ཡོངས་ཀྱི་བཤད་ན་ད་འདས་པའི་ལོ་དེ་ནང་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་དེ་ཙམ་མ་དོ་བ་སོང་ཡ་མ་གཏོགས་ད་སྤྱིར་བཏང་གི་བཤད་དགོས་ར། དེ་འོན་ཀྱང་དེ་ནང་ནས་རྒྱལ་ཁབ་ཁ་ཤས་ཀྱི་དེ་ལོ་འདས་པའི་ལོ་ནང་ནས་ད་དམངས་གཙོ་གི་ཐོག་ནས་ལས་ཀ་ཟེར་དགོས་ར་ཡང་འཕེལ་རྒྱས་ཡོད་ས་དང་གོང་འཕེལ་ཡོད་ས་དེ་དཔེ་ར་བཞག་ད་འབར་མ་འདྲ་ཡིན་ན་དེ་ད་དམངས་གཙོ་ལས་དོན་ཐོག་དཔེ་སྔ་མ་འདྲ་ལས་རྒྱལ་ཁབ་གཞན་པ་རེད་ལ་དེ་རེད། དེ་ནས་ཡང་ཇོར་ཇི་ཡ་ཟེར་བ་རྒྱལ་ཁབ་དེ་ཡིན་ན་ག་རེ་ཟེར་ཁོ་རང་ཚོ་གི་གྲོས་ཚོགས་འདེམས་སྒྲུག་སོང་བ་ད་ཚོ་ཡིན་ན་ཡག་ས་དེ་ནི་ད་སྡུག་ས་ཡིན་ད་ཁོ་རེ་ཡ་རེད་སེ་རི་ཡ་ད་ད་ཚོ་ཡིན་ན་ག་རེ་ཟེར་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་དེ་དཔེ་སྐྱོ་བོ་ཆགས་ས་དང་ད་དེ་དང་ད་དཔེ་རེད་མ་གཏོགས་ད་འཛམ་གླིང་ཐོག་རྒྱལ་ཁབ་མང་པོ་ཅིག་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་ཐོག་ད་སྲིད་གཞུང་གི་ཟེར་དགོས་ར་དམངས་གཙོ་མི་ད་དེ་ནི་འབངས་མི་གི་ག་རེ་ཟེར་དགོས་ད་ཐོབ་ཐང་ག་ས་གང་ནས་ཡིན་ན་ཁོ་རང་ཚོ་གི་དབང་ཆ་ཆ་ཚང་བཟུང་བཞག་དེ་ཚོ་མ་ཞན་སོང་ས་དེ་འདྲ་རེད་འདུག་རེད། ད་ད་རུང་ཅིག་བཟང་རུ་འགྲོ་གི་ཡོད་པ་དེ་དཔེ་མཚོན་གཅིག་ད་ཨ་ཧྥུ་གྷན་སི་ཐན་བཟང་རུ་འགྲོ་གི་ཡོད་པ་གཅིག་འདུག་སྡུག་རུ་འགྲོ་བ་ནང་གི་དཔེ་མཚོན་གཅིག་ད་རྒྱ་ནག་ད་ག་དུས་ཡིན་ན་ར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ནས་སྡུག་རུ་འགྲོ་གི་གནས་སྟངས་ད་རྒྱལ་ཁབ་གཙོ་བོ་ཞིག་ཆགས་ཀྱི་འདུག་རེད། ནས་དཔལ་སྐྱིད་ལགས་ད་ད་ཐེངས་སྙན་ཐོ་ཐེངས་36པ་ནི་བཏོན་ཡ་གི་སྒང་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་གཏམ་བཤད་ཅིག་གནང་ཡོད་རེད། གཏམ་བཤད་ཅིག་གནང་ནས་ད་རུང་ད་འདི་གི་སྐོར་གི་སྙན་ཐོ་འདི་གལ་ཆེན་པོ་ག་རེ་ཡིན་པ་དང་དེའི་སྐོར་ནས་ངོ་སྤྲོད་བྱས་སོང་། ད་དེ་སྔོན་ལ་དང་པོ་འདི་ཨ་རིའི་གཞུང་གི་སྙན་ཐོ་འདི་ཅིག་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་རེད། ངའི་བསམ་ཚུལ་ད་ཨ་རིའི་གཞུང་ཕྱི་སྲིད་ལས་ཁུངས་ཀྱིས་ད་ལོ་རེའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་དེ་སྙན་ཐོ་བཏོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་ཅི་ནས་ཞུས་ན། ད་ལྟ་ཨ་རིའི་ནང་ལོགས་ལ་ཚོགས་པ་Freedom House ཟེར་ཡས་ཅིག་ཡོད་རེད། ཁོ་རང་ཚོའི་ཚོགས་པ་དེ་གི་ད་ལས་འགན་གཙོ་བོ་དེ་ག་རེ་ལབ་ན། འཛམ་གླིང་ནང་ལོགས་ལ་ལུང་པ་སོ་སོའི་ད་གཞུང་གིས་སོ་སོའི་མི་རིགས་ལ་ཨ་ནི་རང་དབང་ག་ཚོད་སྤྲད་ཀྱི་འདུག་མི་འདུག་དེ་གའི་དཀྲུག་མཁན་གྱི་ཚོགས་པ་ཅིག་རེད། ཚོགས་པ་དེ་གིས་ཉམས་ཞིབ་བྱས་བྱས་ག་རེ་གསུང་གི་འདུག་ལབ་ན། འཛམ་གླིང་ནང་ལོགས་ལ་མི་འབོར་30%ད་རང་དབང་མེད་པའི་གནས་སྟངས་ཅིག་འོག་ལ་བསྡད་ཡོད་རེད། དེ་ལབ་ན་མི་འབོར་མང་པོ་ཞེ་པོ་ཅིག་རེད་བ། སོ་གནས་སྟངས་དེ་འདྲའི་ཅིག་འོག་ལ་བསྡད་ཀྱི་ཡོད་དུས། གཞུང་སོ་སོས་ཀྱིས་ད་སོ་སོའི་མི་མང་ལ་མནར་གཅོད་བྱེད་ཀྱི་ཡོད་ན་རེད། བརྙས་བཅོས་བྱེད་ཀྱི་ཡོད་ན། འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་མེད་ན་རེད། དེ་གའི་ཚང་མ་ལ་དཀྲུག་མཁན། དེ་གའི་ཚང་མ་གི་གནས་ཚུལ་གོ་དུས་དེ་གའི་ཐོ་རྒྱག་བྱས། ཁྱབ་བསྒྲགས་བཏང་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་དེ་ལ་དེ་འདྲའི་བྱེད་མཁན་གྱི་ཚོགས་པ་གཞན་དག་མང་པོ་ཡོད་རེད། Freedom House གཅིག་རེད། དེ་ནས་Human Rights Watch གིས་བྱེད་ཀྱི་ཡོད་རེད། དེ་ནས་Amnesty International གིས་ད་ག་རང་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཐོ་རྒྱག་མཁན་གཞུང་ལ་དཀྲུག་མཁན་དེ་ཨ་རིའི་གཞུང་ཅིག་ཡིན་དུས། འདི་གི་ད་སྙན་ཐོ་དེ་ལ་རང་བཞིན་གྱིས་ལྗིད་ཁོག་དང་དོ་སྣང་མ་བཟུང་ན་ཅིག་ཚོགས་པ་གཞན་དག་ལས་ཆེ་ཡ་འགྲོ་ཅིག་རང་བཞིན་ཡང་ཆགས་ཀྱི་འདུག་བསམ་གྱི་འདུག་དམིགས་བསལ་གྱི་རྒྱ་མི་གཞུང་གིས་ཚུར་ཡ་བྱས་ཡོད་རེད་བ། རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་སྙན་ཐོ་དེ་ཚེས་པ་19བཏོན་སོང་བ། སྙན་ཐོ་ཨ་རི་གཞུང་གིས་ཚེས་པ་19ལ་སྙན་ཐོ་བཏོན་བྱས་ཉི་མ་གཉིས་རྗེས་ལ་ལམ་སང་རྒྱ་ནག་གཞུང་གིས་ཨ་རིའི་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ལབ་བྱས་ཁོ་རང་ཚོས་སྙན་ཐོ་ཞིག་བཏོན་སོང་བ། རེད། བྱས་ཙང་འདི་གིས་ག་རེ་སྟོན། རྟགས་མཚན་གཅིག་ག་རེ་ལབ་ན། རྒྱ་ནག་གཞུང་ལ་ཨ་རི་གིས་ག་རེ་བྱེད་ཀྱི་འདུག་ཨ་རིའི་གཞུང་གིས་ག་རེ་ལབ་ཀྱི་འདུག་སྐྱོན་འཛུགས་ག་རེ་བྱེད་ཀྱི་འདུག་དཀྲུག་གི་ཡོད་པ་དང་། ཨ་ནི་འདི་ལ་ཁོང་ཚོ་ལ་ཕོག་སྐྱོན་ཅིག་འགྲོ་གི་ཡོད་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག་རེད། རིན་ཆེན་བཀྲ་ཤིས་ལགས། ད་དཔལ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་དུ་དེ་རྒྱ་ནག་གི་ཉི་མ་གཉིས་ཀྱི་རྗེས་ནས་ལམ་སང་འདི་ལ་ལན་བརྒྱབ་སོང་། ད་ཁོ་རང་ཚོ་ཅིག་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྐྱོན་རྒྱག་ཡ་གི་ལ་ཁོ་རང་ཚོས་ཨ་མི་རི་ཀ་ལ་ཕྱིར་ར་སྐྱོན་ག་རེ་རྒྱག་གི་ཡོད་ན། ད་རྒྱ་ནག་གིས་ཨ་མི་རི་ཀ་ལ་སྐྱོན་མང་པོ་བཤད་འདུག་སྤྱིར་བཏང་བཤད་ཡ་ག་རེ་རེད་ཟེར་ན། ད་ག་ས་གང་ནས་མང་པོ་བཤད་ཡ་དང་མང་ཚོགས་ཀྱི་ཐོབ་ཐང་མེད་ས་དང་། དཔེ་ར་བཞག་ན་ད་འདས་པའི་ལོ་ནང་ནས་ཡིན་ན་ཨ་རི་ནང་ལ་སློབ་གྲྭ་ནང་ནས་རེད་དེ་མེ་མདའ་རྒྱག་ཡ་དང་མི་བསད་ཡ་ད་ཚོ་བྱུང་བ་དང་། དེ་ནས་དཔེ་ར་བཞག་མི་སྤྱིར་བཏང་དཔལ་འབྱོར་གྱི་ཐོག་ནས་མ་ཡག་པོ་མེད་ས་ཨང་ནང་བསྡད་ས་མེད་ས་ད་ཚོ་ག་བ་གང་ནས་མང་པོ་བཤད་ཡ་དང་། དེ་ནས་ཁོ་རང་གིས་ད་གཙོ་ཆེ་ག་རེ་ཟེར་ན་ཨ་རི་གིས་རང་གི་རྒྱལ་ཁབ་ནང་གི་ཐོབ་ཐང་དུ་བསམ་བློ་མི་གཏོང་ཨང་རྒྱལ་ཁབ་གཞན་པ་ལ་ཡག་བཤད་མ་བཤད་དེ་འདྲ་ཟེར་འདུག་དེ་འདྲ་ད་སྐྱོན་བརྗོད་མང་པོ་བྱས་འདུག་དེ་རེད། ཨ་ནི་འདི་སྒང་ལ་ཅིག་གནས་ཚུལ་མ་འདྲ་ཅིག་ག་རེ་གོ་སོང་ན། ང་ཡན་ད་རྒྱ་ཡིག་ཀློག་གི་མེད། རྒྱ་སྐད་ཤེས་ཀྱི་མེད་དེ། ཡིན་ནའི་ངའི་ལས་རོགས་རྒྱ་ཡིག་ཤེས་མཁན་ཡོད་ར། ཁོ་རང་ཚོས་འདི་གསུང་གི་འདུག་ཝེ་པོ་སྒང་ལ་ད་འདི་སྙན་ཐོ་དེ་སྐོར་ལ་སྐད་ཆ་བཤད་འགོ་ཚུགས་སོང་། སྐད་ཆ་བཤད་འགོ་ཚུགས་དུས་ཨ་ནི་ཝེ་པོ་ནང་ལ་མི་མང་པོ་ཅིག་གིས་ག་རེ་ཨ་རི་ལུང་པ་འདི་ལ་རང་དབང་ཐོབ་ཐང་འདི་འདྲའི་དཀའ་ངལ་ཆེན་པོ་ཡོད་ན། ཨ་ནི་ང་ཚོའི་དབུ་ཁྲིད་ཚོའི་སྤུ་གུ་ཚང་མ་ཨ་རི་ལུང་པ་ལ་བཏང་། ཨ་རིའི་མི་སེར་བཟོས་ག་རེ་བྱེད་ཀྱི་ཡོད་ན། དེ་དཀའ་ངལ་འདི་འདྲ་ཆེན་པོ་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ལབ་བྱས་ད་དྲི་བ་བསྐུར་ཡས་འདྲ་སླེབས་ཀྱི་འདུག་ད་དྲི་བ་དེ་བསྙད་བཀོ་རྒྱུ་གི་ནང་བཞིན་དྲི་བ་ཅིག་ར། གཉིས་པ་དེ་ལ་ཡང་མི་ཁ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་ས། ང་ཚོའི་རྒྱ་ནག་གཞུང་གིས་ལབ་ཡ་ལ་ང་ཚོའི་གཞུང་དེ་ཡག་ཤོས། ང་ཚོའི་མི་མང་དེ་སྤྱང་ཤོས་རེད་ཟེར་བྱས་ལབ་མཁན་མང་པོ་ཞིག་འདུག་ཡིན་ནའི་ཨ་རི་གཞུང་གིས་སྙན་ཐོ་ཅིག་བཏོན་པ་དང་སྙན་ཐོ་དེ་ལས་ང་ཚོས་ལྟ་བཅུག་གི་མི་འདུག་ང་ཚོ་ཀློག་བཅུག་གི་མི་འདུག་ང་ཚོ་མི་མང་དེ་འདི་ག་སྤྱང་པོ་ཡོད་ན་སྙན་ཐོ་དེ་ཀློག་ནས་འགྲིག་འདུག་འགྲིག་མི་འདུག་དེ་ང་རང་ཚོས་ཐག་གཅོད་བྱེད་ཐུབ་རེད་བ། གཞུང་གིས་ཐག་གཅོད་ག་ཅིག་བྱེད་ཀྱི་ཡོད་རེད་ཟེར་བྱས་རྒྱ་ནག་ནང་ལོགས་ལ་ཡང་བཀའ་མོལ་འདི་ཡོང་གི་འདུག་ཟེར་བྱས་གོ་སོང་། རེད། ད་རྒྱ་ནག་གི་ནང་ལོགས་ཀྱི་རྒྱ་མིའི་ན་ཆོག་གི། རྒྱ་ནག་གི་ཕྱི་ལོགས་ལ་ནང་མི་རྒྱ་མིའི་ན་ཆོག་གི། འདི་སྒང་ལ་བགྲོ་གླེང་མང་པོ་བྱ་གི་ཡོད་རེད། ཡང་དག་དེ་དང་ཅིག་དྲ་ལམ་གྱི་རང་དབང་དང་འབྲེལ་བ་ཡོད་ཙང་ང་རང་ཚོའི་བོད་ནང་གི་དྲ་ལམ་རང་དབང་ག་རེ་ཡོད་པ་དེ་ང་རང་ཚོས་མུ་མཐུད་དུ་ཡང་བགྲོ་གླེང་བྱ་གི་ཡིན། དེ་སྔོན་ལ་ད་རིན་ཆེན་བཀྲ་ཤིས་ལགས། ད་ད་ཐེངས་འདི་ད་རུང་གཙོ་བོ་གཅིག་ད་ཨ་རིའི་ཕྱི་སྲིད་ལས་ཁུངས་ལ་མཚོན་ན། ད་ལོ་གཅིག་ལ་བོད་དོན་དང་འབྲེལ་བའི་སྙན་ཐོ་ད་ཐེངས་གསུམ་བཏོན་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་གཅིག་བྱས། ཆོས་ལུགས་དད་མོས་རང་དབང་གི་སྐོར་ནས་གཅིག་བྱས། དེ་འཕྲོ་བོད་རྒྱ་འབྲེལ་མོལ་གྱི་སྐོར་ནས་གཅིག་བྱས། དེ་ཚོ་བྱ་གི་ཡོད་རེད། དེ་ཚོ་ག་དུས་ཅིག་ནས་འགོ་ཚུགས་ཡ་དང་ད་ག་རེ་བྱས་ནས་འདི་འདྲ་ཞིག་སྤེལ་གི་ཡོད། ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐོར་ད་ལྟ་སྙན་ཞུ་ང་རང་ད་ལྟ་སྐད་ཆ་བཤད་དགོས་དེ། ད་ཁྱེད་རང་ད་ལྟ་སྔ་ནས་གསུང་ཡས་ནང་བཞིན་ད་ལོ་36རེད་འདུག་ཡོད་ར། ད་དེའི་གཙོ་བོ་དེ་ག་རེ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ག་རེ་ཟེར་དགོས། ད་དྲུང་ཆེ་ད་ལྟ་ཇོན་ཁེ་རི་གིས་ག་རེ་གསུངས་འདུག་ཟེར་ན། དམིགས་བསལ་ཁོ་རང་གིས་དེ་གསུངས་འདུག་ད་ཨ་རི་གི་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་199གི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་དེ་ལ་ཞིབ་འཇུག་བྱས་ནས་དེ་ལ་བརྟེན་པའི་སྙན་ཞུ་དེ་སྤེལ་ཡོད་རེད་ཟེར་འདུག་དེ་ནས་དེ་དགོས་དོན་ག་རེ་རེད་ཟེར་ན། ད་ལྟ་འཛམ་བུ་གླིང་ལ་ད་ལྟ་འབངས་མི་མང་པོ་ཅིག་ལ་ཁོ་རང་ཚོ་སྐད་ཆ་བཤད་ཡག་གི་ཐོབ་ཐང་དང་གོ་སྐབས་མེད་པ་ཆགས་བསྡད་ཡོད་རེད། དེ་ཚོའི་ཚབ་བྱས་ནས་རང་རང་སོ་སོ་གི་སྲིད་གཞུང་དེ་ལ་རང་རང་གི་མི་མང་གི་ཐོབ་ཐང་གཞི་རྩ་གི་ཐོབ་ཐང་དང་འགྲོ་བ་མིའི་ཐོབ་དེ་ལ་བརྩི་བཀུར་དང་སྲུང་སྐྱོབ་བྱེད་དགོས་རེད་ཚོ་དེ་ཡིན་ཟེར། དེ་ནས་འགྲོ་བ་མིའི་ཐོབ་ཐང་ཟེར་བ་དེ་དང་གཞི་རྩ་ཐོབ་ཐང་ཟེར་བ་དེ་ཁ་ཤས་བཤད་ན་ཨོ་ད་དེ་ནུབ་ཕྱོགས་ཀྱི་ལྟ་བ་ཅིག་རེད་ཟེར། དེ་ནུབ་ཕྱོགས་ཀྱི་ལྟ་བ་མ་རེད་ཟེར། དེ་ག་རེ་ཟེར་ན། འགྲོ་བ་མི་ཟེར་བ་སྤྱི་ལ་དགོས་ཡ་ཅིག་ཆགས་བསྡད་དེ་ཐམས་ཅད་ལ་མེད་དུ་མི་རུང་བ་ཅིག་ཆགས་བསྡད་དེ་དང་རེད། དེ་ནས་ད་ལྟ་ད་དཔེ་ར་བཞག་ན་ད་ལྟ་ང་ཚོ་བོད་ཀྱི་ད་ག་རེ་ཟེར་གི་ད་ལྟ་རྒྱ་བོད་ཀྱི་ཞི་མོལ་ཟེར་བ་དེ་ད་2003་ནས་ད་བར་དུ་2012་བར་དུ་ད་ལོ་རེ་ལ་ཡོད་རེད། དེའི་ཐོག་གཙོ་བོ་ད་2002་ནས་འགོ་བཟུང་ད་ལྟ་ང་ཚོ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གི་འབྲེལ་ཡོད་ཀྱི་ད་དཔོན་རིགས་ད་ཐེངས་མང་པོ་ལ་དེ་ཚོ་དང་འདི་ནས་དེ་དང་འབྲེལ་བའི་ཐོག་ནས་ད་སྤྱིར་བཏང་བཀའ་མོལ་དེ་གི་གོ་རིམ་ག་འདྲ་བྱུང་ཡོད། དེའི་ནང་ན་ད་ལོ་དེའི་ནང་ལ་དེ་ལ་ཡར་རྒྱས་ཡོད་ཚོད་མི་འདུག་ཡང་ན་རྒྱ་ནག་གཞུང་གི་ངོས་ནས་བལྟས་ན་ད་ལྟ་དེ་བཀའ་སློབ་ད་ག་རེ་ཟེར་ཕར་ཚུར་བཀའ་མོལ་གནང་ཡས་ཐོག་དངོས་གནས་ད་དེ་ཡང་ད་ག་རེ་ཟེར་དགོས་ད་ག་རེ་དངོས་གནས་ཐོག་ནས་དོན་དག་ག་རེ་བྱུང་འདུག་ཚོད་མི་འདུག་དེ་ཁོ་རང་ཚོ་ལ་བསམ་རྣམ་དག་དེ་འདུག་ཚོད་མི་འདུག་དེ་ནས་བོད་ཀྱི་གནས་སྟངས་དེ་འགྱུར་བ་འདུག་ཚོད་མི་འདུག་དེ་ཚོ་ཐོན་དེ་རེད། དེ་ད་ལྟ་བོད་ཐོག་ལ་སྲིད་ཇུས་ཀྱི་ཡི་གེ་ཟེར་བ་ད་དེ་ཁྲིམས་ཡིག་དེ་ད་དེ་2001་ལོ་ཙམ་ནས་ད་དེ་དཔེ་ཡག་པོ་རེད། དེ་ད་གཙོ་ཆེ་དེ་ནང་ད་ག་རེ་རེད་ཡོད་རེད་ཟེར་ན་བོད་ཀྱི་ད་ལྟ་གནད་དོན་དང་དེ་ནི་ད་ལྟ་ཨ་རི་དང་རྒྱ་ནག་གཞུང་གཉིས་འབྲེལ་བ་བྱེད་དུས་ད་ན་དངོས་གནས་ཡང་ཁོ་སྐད་ཆ་བཤད་དགོས་ཡས་གླེང་དགོས་ཡས་ཆགས་ཡས་ཀྱི་ད་དེ་གཏན་འབེབས་དེ་དེ་སྐབས་སུ་བྱས་ཡོད་རེད། དེ་ནས་འགོ་བཟུང་དེ་ནི་ད་རྒྱ་ནག་གི་གཙོ་བོ་དང་ཨ་རི་གཞུང་གི་གཙོ་བོ་ཟེར་གི་ཕར་ཚུར་ག་དུས་ཐོག་ན་བོད་ཀྱི་གནས་ཚུལ་དེ་ད་ཁོ་ཆེ་ཆུང་མ་གཏོགས་ག་དུས་ཡིན་ན་གླེང་དང་དེ་ནས་བོད་ཀྱི་གནད་དོན་དེ་ཐག་གཅོད་དགོས་ཡས་ད་ཚོ་ག་དུས་ཡིན་ན་ད་གཙོ་བོ་དེ་ན་ཐོག་ཏུ་ཡོད་རེད། རེད། ད་ཊི་བེཊ་ཕོ་ལི་སི་ཕྱི་སྲིད་བློན་ཆེན་གྱིས་ད་ལྟ་ཕྱི་སྲིད་བློན་ཆེན་ཇོན་ཀེ་རི་ལགས་ཀྱིས་བཀའ་མོལ་གནང་ཡ་འདི་སྒང་ལ་གཅིག་གནད་འགག་ཡོད་པའི་སྐད་ཆ་གཅིག་ག་རེ་གསུངས་སོང་ལབ་ན་ར། རེད། དང་པོ་ཉིད་ལ་ཁོ་རང་འདི་གསུང་གི་འདུག་ད་ང་ཚོ་ཕྱི་སྲིད་ལས་ཁུངས་ནས་ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱེད་ཀྱི་ཡོད། ཡིན་ནའི་དངོས་གནས་ཀྱི་སྤོབས་པ་སྐྱེ་དགོས་ས་དང་ལས་ཀ་གལ་ཆེན་པོ་ཞིག་བརྩི་དགོས་ས་དེ་ལོ་རེ་གི་སྙན་ཐོ་དེ་ལ་བརྩི་གི་ཡོད། ག་ཅི་ལབ་ན་ལོ་རེའི་སྙན་ཐོ་དེ་བརྒྱུད་བྱས་དངོས་གནས་ད་རིན་ཆེན་བཀྲ་ཤིས་ལགས་གསུངས་པ་ནང་བཞིན་ལུང་པ་ཁུག་ཁུག་དེ་ཚོ་ལུང་པ་དངོས་གནས་དེ་མི་སུ་ཅིག་སྐད་གྲགས་མེད་རྒྱུ་རོགས་པ་མེད་རྒྱུ་ཡིན་ནའི་སོ་སོ་གི་རང་དབང་སོ་སོའི་འཐབ་རྩོད་སྒང་ལ་ཕྱག་ལས་གནང་མཁན་མི་མང་དེ་ཚོ་ལ་ཁོང་ཚོ་ལ་སེམས་ཤུགས་ད་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡས་ཀྱི་ལམ་ཁ་གཅིག་དེ་སྙན་ཐོ་དེ་བརྒྱུད་ནས་མཐོང་གི་འདུག་རེད། གཉིས་པ་དེ་ལ་ཁོ་རང་གིས་འདི་གསུང་གི་འདུག་ལུང་པ་འདྲ་མི་འདྲ་ལ་རང་དབང་སྤེལ་དང་འགྲོ་བ་མིའི་ཐོབ་ཐང་སྤེལ་འདི་ཁོ་རང་ཚོ་ལ་ཕན་ཡས་གཅིག་པོ་ཆེད་དུ་མེད་གསུང་གི་འདུག་འདི་ལ་ཨ་རི་ལ་ཕན་ཞེ་པོ་ཕན་ཐོགས་འདུག་ག་ཅི་ལབ་ན་འཛམ་གླིང་ནང་ལོགས་ལ་ལུང་པ་ག་ག་མང་ང་འདི་འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་བྱེད་མཁན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ལུང་པ་ཆགས་སོང་ན་དེ་ག་གི་ལུང་པ་དེ་ཞི་བདེ་དང་བདེ་འཇགས་ཡོང་ཡས་ཀྱི་རེ་བ་ཆེ་ཡོད་རེད། འཛམ་གླིང་ནང་ལ་ལུང་པ་ག་ག་མང་ང་ཞི་བདེ་དང་བདེ་འཇགས་ཡོང་ན་ད་ག་གི་འཛམ་གླིང་ཁོ་རང་ཞི་བདེ་དང་བདེ་འཇགས་ཡོང་ཡས་འདི་ནང་ལོགས་ལ་མི་ཚང་མ་ཞི་བདེ་དང་བདེ་འཇགས་སྒང་ལ་བསྡད་ཐུབ་ཡས་ཀྱི་རེ་བ་དེ་ཆེ་ཡོད་རེད། བྱས་ཙང་ད་ལྟ་རང་དབང་སྐོར་སྐད་བཤད་དུས་མི་ཕར་ཕྱོགས་གཅིག་པོ་ལ་ཕན་པ་ཆེད་དུ་མེད། རེད། རང་གཞན་གཉིས་ཀ་ལ་ཕན་པ་བྱིན་གསུང་གི་འདུག་རེད། ད་རུང་གཅིག་ཡོད་པ་ཅིག་ཇོན་ཁེ་རི་ཁོ་རང་གི་སྒེར་གྱི་ཉམས་མྱོང་གི་སྒང་ནས་བཤད་ནས་ད་ཁོ་རང་གྲོས་ཚོགས་ནང་ཡོད་པའི་སྐབས་སུ་ད་རྒྱལ་ཁབ་སོ་སོ་གི་གནས་སྟངས་དེ་སྙན་ཐོ་འདི་གི་ནང་ནས་ང་རང་ཚོས་ཧ་གོ་གི་ཡོད། དེ་འདྲ་ཡིན་ཙང་ཅིག་རེད། སྲིད་ཇུས་གཏན་འབེབས་ཀྱི་ཕྱོགས་ལ་ཡང་ཕན་ཐོགས་ཡོད་གསུངས་པ་ཞིག་ཡོད། དེ་གསུངས་ཤག་ལགས། ཡིན་ནའི་ཁོ་རང་གིས་འདི་གསུངས་འདུག་ག་རེ་དྲན་དགོས་རེད་ལབ་ན་ད་ལྟ་གཞུང་དང་གཞུང་གི་འབྲེལ་བ་བྱེད་དུས་འབྲེལ་ལམ་མང་པོ་ཞེ་པོ་ཅིག་ཡོད་རེད། འབྲེལ་བ་བྱེད་སྟངས་རིམ་པ་མང་པོ་ཅིག་ཡོད་རེད། ལམ་ཁ་མང་པོ་ཅིག་ཡོད་རེད། ད་ལྟ་སྙན་ཐོ་འདི་ལམ་ཁ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ད་diplomatic efforts ལབ་ར་གཞུང་དང་གཞུང་གི་བློན་ཆེན་ཁག་བར་འབྲེལ་བ་བྱེད་དུས་འབྲེལ་བ་བྱེད་སྟངས་ལམ་ཁ་མང་པོ་ཅིག་ཡོད་རེད་གསུང་གི་འདུག་ཡིན་ནའི་ཁོ་རང་ད་ལྟ་ཕྱི་སྲིད་བློན་ཆེན་ཆ་ནས་རེད། ཡིན་ནའི་རེད། འདི་ངེད་ཀྱི་འགན་འདི་འཁྱེར་དུས་ཡིན་ནའི་རེད། ཕྱི་ལོགས་རྒྱལ་ཁབ་ཀྱི་དབུ་ཁྲིད་སུ་དང་ཐུག་ནའི་ཡིན་གཅིག་མིན་གཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་དེ་ཡིན་གཅིག་མིན་གཅིག་བཤད་ཀྱི་ཡོད་གསུང་གི་འདུག་ཨ་ནི་ཁོ་རང་ཉེ་ཆར་རྒྱ་ནག་ལ་ཕེབས་དུས་ཁོ་རང་གིས་བོད་དོན་སྐོར་ལ་བོད་དོན་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་ཡིན་ཟེར་བྱས་ཁོ་རང་གིས་གསུངས་འདུག་བ། རེད། སྐད་ཆ་ག་རེ་བཤད་འདུག་ཁྱོད་རང་གཉིས་ཀྱིས། དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཁོ་རང་རྒྱ་ནག་ལ་ཕེབས་པའི་སྐབས་སུ་རྒྱ་ནག་གི་གཞུང་དང་སྐད་ཆ་ག་རེ་བཤད་ཡོད་ན་བོད་དོན་སྐོར་ནས། ད་དེ་དངོས་གནས་གསང་བ་དང་ང་ཚོ་སྤྱིར་བཏང་བཤད་ཡ་གཉིས་ཡོད་ར། སྒོ་རྒྱབ་ལ་ད་གཙོ་བོ་ག་སྤྱིར་བཏང་ད་ཁོ་རང་གི་སྐད་ཆ་ད་རྒྱ་ནག་གཞུང་གི་ད་ག་རེ་ཟེར་དགོས་རེད། ད་གསར་འགྱུར་ཐོག་ལ་བཀོད་ཡ་ནང་བཞིན་ཡིན་ན། གཙོ་བོ་བཤད་ས་དེ་རྒྱ་ནག་དང་ཨ་རི་གཉིས་འཛམ་བུ་གླིང་གི་ད་ལྟ་དཔལ་འབྱོར་གྱི་ཐོག་ནས་རྒྱལ་ཁབ་དང་པོ་གཉིས་པ་ཡིན་འདུག་དུས། དེ་གཉིས་མཉམ་འབྲེལ་བྱེད་ཐུབ་ན་འཛམ་བུ་གླིང་གི་བདེ་འཇགས་ལ་ཕན་པ་ཡོད་པ་དང་། དེ་ནས་ཇོན་ཁེ་རི་གི་འགྲོ་བ་མིའི་ཐོབ་ཐང་ལ་བཤད་ག་འདྲ་གསུངས་ཡོད་ས་དང་ནན་བཤད་སྤྲད་ཡོད་ས་དེ་ཚོ་མི་འདུག་ནང་རྐྱེན་ང་ཚོའང་ཨ་རི་ཚོ་ནས་བཤད་དུས་ནའང་ཇོན་ཁེ་རི་ག་རེ་ཟེར་ཟེར་ན་ད་འགྲོ་བ་མིའི་ཐོབ་ཐང་དེ་ངེས་པར་དུ་རྒྱ་ནག་དང་ཨ་རི་གཉིས་འཆམ་པོ་བྱུང་དགོས་ན། དེའི་ཐོག་ནས་ངེས་པར་དུ་རྒྱ་ནག་གཞུང་གིས་བསྒྱུར་བཅོས་རྒྱག་དགོས་ས་དེ་གསུངས་ཡོད་ས་ཅིག་བཤད་འདུག་རེད། ད་ཨ་རིའི་ཕྱི་སྲིད་དྲུང་ཆེ་ཁོང་རང་དེ་རྒྱ་ནག་ལ་ཕེབས་སྐབས་ཡོད་ད་སྐབས་ཏག་ཏག་དེ་ལ་ད་བྱང་ཁོ་རེ་ཡ་གི་དཀའ་ངལ་དེ་འཕྲད་ཡོད་རེད། ཡིན་ནའང་དཀའ་ངལ་དེ་འདྲ་ཞིག་སྒང་ལ་སོང་ཡོད་རེད། སོང་ཡ་དེ་ཡང་རྒྱུ་རྐྱེན་གཙོ་བོ་དེ་ཁོ་རང་རྒྱ་ནག་ལ་ཕེབས་ཁ་སྔོན་ལ་ཨ་རིའི་ནང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་མཚན་རྟགས་བཀོད་ནས་ཇོན་ཁེ་རི་དྲུང་ཆེ་ཁོང་ལ་འབོད་སྐུལ་བྱས་འདུག་ ལགས་རེད། ཇོན་ཁེ་རི་ལགས། འདི་ལ་ག་རེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་དེའི་གཡས་གཡོན་གྱི་བོད་པ་མང་པོ་ཅིག་གིས་ཤུགས་ཨོ་རྒྱག་སོང་བསམ་གྱི་འདུག་རེད། འདི་ལ་ངས་ཞེ་པོ་ཞིབ་ཕྲ་ད་དོ་སྣང་ཕྱིན་མེད་དེ། ཡིན་ནའི་ཨ་རིའི་གྲོས་ཚོགས་ནང་ལ་ཡོད་མཁན་མི་མང་པོ་ཅིག་གིས་ད་མཉམ་དུ་མཚན་རྟགས་ཅིག་བཀོད་བྱས་ནི་ཇོན་ཁེ་རི་རྒྱ་ནག་ལ་ཕེབས་དུས་ཡིན་གཅིག་མིན་གཅིག་བོད་དོན་སྐོར་ལ་སྐད་ཆ་བཤད་རོགས་བྱེད་ཟེར་བྱས་སྙན་ཞུ་ཅིག་ཕུལ་ཤག་རེད། དེ་སྐབས་སུ་ནང་ལ་རེད། ད་རུང་ད་ལྟ་ག་རེ་ཟེར་དགོས། ད་ཚོགས་པ་མང་པོ་ཅིག་ད་ཇོན་ཁེ་རི་ཡ་རེ་འབོད་བྱས་ཡོད་ར། གཙོ་བོ་ད་ལྟ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ལྟ་ཉན་ད་ནིའུ་ཡོག་ཡོད་ཡ་དེ་དང་དེ་ལ་འབྲེལ་ཡོད་ཚོགས་པ་གཙོ་བོ་ག་རེ་ཟེར་ན། རྒྱ་ནག་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་དེ་རྒྱ་ནག་དམར་ཤོག་གི་སྲིད་དབང་སྒེར་འཛིན་བྱེད་ཡས་ཀྱི་རྒྱལ་ཁབ་ཅིག་རེད། དེ་ཡིན་དུས་ཁོ་རང་ཚོ་གི་ཆེས་མཐོ་བའི་རྩ་ཁྲིམས་ནང་ལ་རྒྱ་ནག་དམར་ཤོག་གུང་ཁྲན་ཏང་ཟེར་བ་དེ་ཆེས་མཐོ་བའི་གི་དབང་སྒྱུར་གྱི་ཚོགས་པ་ཡིན་ཟེར་བ་དང་། མི་དམངས་མང་ཚོགས་ལ་དབང་ཆ་སྤྲད་མེད་དེ། དམངས་གཙོ་གི་ཐོག་ནས་དེ་ནི་རྒྱ་ནག་གི་མི་དམངས་ཀྱི་ཐོག་ནས་སློབ་གསོ་རེད། དཔལ་འབྱོར་རེད། སྐད་ཆ་བཤད་རང་ཆ་ཚང་དེ་དགག་བྱ་ངེས་པར་དུ་གནོན་ཤུགས་སྤྲད་དགོས་ཟེར་དེ་འདྲ་ཅིག་ཟེར་སོང་། རེད། ད་ང་རང་ཚོ་སྙན་ཐོ་འདི་གི་སྐོར་ལ་ཕྱིན་ན། ད་ཕྱི་ལོ་2012་ལོ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་རེད། ད་ལོ་གི་སྙན་ཐོ་འདི་དང་ད་ལོ་སྔོན་མ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་གཉིས་ཕན་ཚུན་ཅིག་བསྡུར་བ་ཡིན་ན། ཅིག་ད་ལོ་ཅིག་མ་འདྲ་བ་ཅིག་ནང་དོན་ཅིག་ཕྲ་ཞིང་ཞིབ་ཆ་ཡོད་པ་དེ། ད་བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་གི་སྐོར་རེད། ད་ད་རག་བར་དུ་མི་117་གི་རང་ལུས་མེར་སྲེག་བཏང་ནས་མི་100་ཐམ་པ་ད་སྐུ་གྲོངས་ཡ་གི་གནས་ཚུལ་ཞིག་ཐོན་ཡོད་རེད། ད་ཐེངས་གི་འདི་2012་ལོ་གི་སྙན་ཐོ་ནང་དུ་བལྟས་པ་ཡིན་ན། 2012་ལོ་ལ་བོད་ཀྱི་ནང་དུ་རང་ལུས་མེར་སྲེག་བྱུང་ཡ་གི་ཁ་གྲངས་དེ་ནི་2011་ལོ་དང་བསྡུར་ན་ལྡབ་6་རེད་ཟེར་ནས་བཀོད་འདུག་ཨ། ད་འདི་ལ་འདི་ཨ་རིའི་གཞུང་གིས་ག་རེ་གསུང་གི་འདུག་རང་ལུས་མེར་སྲེག་གི་སྐོར་ལ། ཁྱེད་གསུང་དང་། ད་དེ་ལ་གཙོ་བོ་ག་རེ་རེད་ཟེར་ན། ད་ལྟ་དཔེ་ར་བཞག་ད་2011་ལོ་བོད་ནང་གི་རང་ལུས་མེར་སྲེག་ས་ཡ་དང་12་ཀྱི་གྲངས་ཀ་དེ་བསྡུར་ནས་བཤད་ཡ་དེ་ག་རེ་ཟེར་ན། ད་བོད་ནང་གི་གནས་ཚུལ་དེ་ཇེ་སྡུག་ཕྱིན་ཡོད་པ་ཅིག་ཨ་རི་གིས་ཤེས་པ་དེ་རེད། དེ་ནས་དེ་ལ་བསྡུས་ནས་ད་ལྟ་སྙན་ཐོ་དེ་ནང་ལ་རང་ལུས་མེར་སྲེག་གི་སྐོར་དེ་དཔེ་ད་ག་རེ་ཟེར་དགོས། ཚན་པ་ཟེར་དགོས་རེད། ཆེབ་ཊར་ཟེར་དགོས་ག་རེ་ཅིག་མང་པོ་ཅིག་ཐོག་ནས་དེ་བཤད་འདུག་དེ་བཤད་དུས་གཙོ་བོ་ད་ལྟ་བོད་ནང་ནས་ཡིན་ན། ད་འཛམ་གླིང་རྒྱལ་ཁབ་གཞན་པ་ནས་ཡིན་ན་འདྲ། ད་སྔོན་ད་ལྟ་བོད་ནང་ནང་བཞིན་འདྲ་རང་ལུས་མེར་སྲེག་གི་ཐོག་ནས་ངོ་རྒོལ་བྱེད་མཁན་ད་གཅིག་རྗེས་གཉིས་མཐུད་ལ་ཡོད་མ་རེད། དེའི་ཐོག་ལ་ཡིན་ན་ཨ་རིའི་གཞུང་གི་ག་རེ་ཡིན་པ་ཤེས་འདུག་འོན་ཀྱང་ད་ལྟ་སྙན་ཐོ་ནང་ལ་གསལ་འདུག་ང་ཚོའི་སྐབས་དེ་ཅིག་བྲིས་ཡོད་པ་དེ་ང་ཚོ་གི་ཤེས་ཡས་རེད་མ་གཏོགས། རྒྱ་ནག་གཞུང་གིས་བོད་ཀྱི་ས་ཆ་སོ་སོ་ལ་བཀག་ཚར་དུས་ད་རུང་མི་ཤེས་གནས་ཚུལ་མང་པོ་ག་རེ་ཟེར་གི། ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་རེད། ད་འདྲ་ཟེར་འདུག་དེ་ཐོག་བལྟས་ན་བོད་ནང་གི་གནས་ཚུལ་ད་ཇེ་སྡུག་ཕྱིན་ཡ་དང་། བོད་མི་གི་ད་ལྟ་རྒྱ་ནག་གི་མར་ལ་གཉའ་གནོན་ག་འདྲ་ཟེར་ན་མི་དྲག་པ། ད་ག་རེ་ཟེར། ད་རང་ལུས་མེར་སྲེག་མ་གཏོགས་གཞན་པ་ངོ་རྒོལ་བྱེད་ཡ་གི་ཐབས་ལམ་མེད་གི། ད་ནང་བཞིན་འདྲ་ཆགས་དེ་ལྟ་ན་གསལ་པོ་བསྟན་གྱི་འདུག་བསམ་འདུག་རེད། དེ་ག་ལ་སྙན་ཐོ་དེ་ནང་ལོགས་ལ་གཅིག་དེ་ཞིབ་ཕྲ་འདྲ་ཅིག་བཀོད་ཤག་ད་ལྟ་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་ཕར་ད་ཁོང་ཚོ་ལ་ལན་ཡིན་ན་རེད། ཁོང་ཚོ་ལ་ཡ་བྱས་ཏེ་ག་འདྲས་བྱེད་ཀྱི་ཡོད་མེད་སྒང་ལ་དེ་ཞིབ་ཕྲ་མར་བཀོད་ཤག་རེད། འདི་གསུངས་འདུག་ད་སྙན་ཐོ་ནང་གཙོ་བོ་དེ་ལ་ཤག་རང་ལུས་མེར་སྲེག་བཏང་མཁན་མི་དེ་འདྲས་མང་པོ་བྱུང་ཡོད་རེད། 2012་ལོ་དེ་ལ་2011་ལ་བསྡུར་ན་ལྡབ་6་གིས་མང་ང་བྱུང་ཡོད་རེད། རེད། དེ་བྱུང་ཡས་དེ་ལ་ད་བོད་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། དཀའ་ངལ་དེ་ག་རེ་ཡིན་ན། དཀའ་ངལ་དེ་སེལ་ཐབས་ག་འདྲས་བྱེད་དགོས་ཡོད་ན། དེ་འདྲའི་བསམ་པའི་གི་ད་བསམ་བློ་ད་ཕར་བཞག་ནས། ད་འདོད་ཁོ་རང་ཚོས་ཀྱི་ཁྲིམས་དེ་བརྗེ་པོ་རྒྱག་བྱས། ད་རང་ལུས་མེར་སྲེག་བཏང་ཡས་ཀྱི་ལས་ཀ་དེ་ཁོ་རང་ཁྲིམས་འགལ་གྱི་ལས་ཀ་ཅིག་ལ་བཟོས། རེད། དེ་ག་ལ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་རོགས་པ་བྱེད་ཀྱི་མི་ད་གཡས་གཡོན་གལ་སྲིད་གྲོགས་པོ་དང་ནང་མི་ཡིན་འདྲ་ལ་ཁོང་ཚོ་ལ་ཡ་ལ་སྤྲད་བྱས་ཁྱོད་ཚོ་རོགས་པ་བྱེད་རེས་བྱས་བྱས་ཁོང་ཚོ་ལ་ཁྲིམས་ལ་ཐུག་འདི་ག་ལ་ད་འདོད་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ནང་མི་ལ་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་མེད། གཞུང་གི་དཔལ་འབྱོར་གྱི་རྒྱབ་སྐྱོར་འདྲ་ཚ་རག་གི་ཡོད་ན་དེ་ཚོ་བཅད་ཀྱི་ཡིན། རང་ལུས་མེར་སྲེག་བཏང་མཁན་དེ་ཚོ་ད་གྲོང་གསེབ་ག་ནས་ཡིན་ནའི་གྲོང་གསེབ་དེ་ཚོ་ལ་གཞུང་གི་ཕྱོགས་ནས་འགྲོ་སོང་བཏང་ཡ་དང་གཞུང་གི་ཡར་རྒྱས་བཏང་ཡ་འདྲ་བྱེད་ཀྱི་མེད། དེ་འདྲས་ཀྱི་སྐད་ཆ་ཤུགས་ཆེན་པོ་རྫིག་རྫིག་བཀོད་ཞེད་སྣང་བཀོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཤག་འདི་ག་ལ་དགོན་པ་གལ་སྲིད་རང་ལུས་མེར་སྲེག་བཏང་མཁན་དེ་ཚོ་སྐུ་ཞབས་ལགས་དང་ཨ་ནེ་ལགས་ཡིན་འདྲ་ཡིན་ན། ཁོང་ཚོ་དགོན་པ་ག་ནས་ཡིན་ནའི་དགོན་པ་དེ་ཚོ་སྒོ་རྒྱག་གི་ཡིན་མདོག་མདོག་གི་ད་ཞེད་སྣང་བཀོད་ཡ་འདྲ་བྱས་ཤག་རེད། ཁ་དང་ད་རུང་ད་ལྟ་རང་ལུས་མེར་སྲེག་གི་སྐོར་དེ་ནང་ལ་གཅིག་དེ་བྲིས་ཤག་འདུག་དེ་ག་རེ་ཟེར། རང་ལུས་མེར་སྲེག་གཏོང་མཁན་དེ་ད་སྔོན་མ་ཡིན་ན་ད་གྲྭ་པ་དང་ཨ་ནེ་མང་བ། དེ་ནས་ལོ་སྔོན་མ་དེ་ཡིན་ན་མི་སྐྱ་ཕོ་མོ་དེ་གྲྭ་པ་ཨ་ནེ་ལས་མང་བ་ཆགས་པ་དང་། དེ་ནས་ས་ཆ་ཡིན་ན་སྔོན་མ་ས་ཆ་ད་གཙོ་བོ་གཅིག་ནས་རང་ལུས་མེར་སྲེག་བཏང་མཁན་མི་མང་པོ་ཡོད་ན། ས་ཆ་གཞན་པ་དེ་སྔོན་མ་མེར་སྲེག་མ་བཏང་ས་ཆ་ནས་ཨང་མི་མང་པོ་ད་ག་རེ་ཟེར་དགོས་རེད། རང་ལུས་མེར་སྲེག་བཏང་དེ་ཚོ་ཐམས་ཅད་ནས་བོད་སྤྱི་ཡོངས་ཀྱི་གནས་ཚུལ་དེ་ད་སྡུག་ཅག་ཆགས་ཡོད་པ་དེ། བོད་མི་ད་སྟོད་སྨད་བར་གསུམ་ག་ནས་ཡིན་ན་གནས་སྟངས་གཅིག་པ་ཡིན། ད་ཆ་ཐམས་ཅད་དུ་རྒྱ་ནག་གི་སྲིད་ཇུས་འོག་ནས་ད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་ས་དེ་གསལ་པོ་ཤེས་ཀྱི་ རེད། ད་སྙན་ཐོ་འདི་ནང་ན་2012་ལོ་དེ་ལ་བོད་ཀྱི་ནང་དུ་རང་ལུས་མེར་སྲེག་གཏོང་མཁན་83་བྱུང་འདུག་ཟེར་ནས་བཀོད་འདུག་བཀོད་ཡས་མིན་ཚད་ད་རུང་མི་མང་པོ་ཅིག་གི་མཚན་ཐོ་ར་བཀོད་འདུག་འདི་གི་གང་ཟག་ཞིག་བལྟས་ནས་ཡོང་ན་ཅིག་ཨ་རིའི་གཞུང་གིས་ད་བོད་ནང་གི་གནས་སྟངས་ལ་ད་ ལྟ་རྟོག་ཟེར་ན་འདྲ་གི་དོ་སྣང་ཅིག་ཤུགས་ཆེན་པོ་ཟིག་བྱ་གི་ཡོད་ཡ་གི་ཚོར་སྣང་དེ་འདྲ་ཞིག་བྱུང་སོང་། ད་དེ་སྤྱིར་བཏང་དེ་རེད། ད་ལྟ་ང་ཚོ་ཡིན་ད་མི་དེ་འདྲ་མང་པོ་བརྒྱད་17་མེ་བསྲེགས་ཚར་རེད། ད་འཛམ་བུ་གླིང་ས་ཆ་གཞན་པ་ལ་ད་ང་ཚོའི་མེ་རང་ལ་མེ་བསྲེགས་སྟངས་ཀྱི་ངོ་རྒོལ་ཚོ་དེ་བྱས་ཡོད་མ་རེད། ད་གཅིག་གི་62་ཡིན་དེ་དུས་ཝེ་ནི་མེན་གི་གྲྭ་པ་གཅིག་ད་སྐུ་ལུས་མེ་བསྲེགས་ནས་ངོ་རྒོལ་བྱེད་པ་བྱས་པ་འཛམ་བུ་གླིང་གི་ནས་རྒྱབ་སྐྱོར་བྱས་པ་དང་དེ་ལ་ག་རེ་སྲིད་ཇུས་ཐོག་ནས་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་ང་ཚོ་ད་ལྟ་མི་117་ད་རང་ལུས་མེ་བསྲེགས་དེ་རེད། ད་2009་ནས་ད་བར་དུ་དེ་རིང་མུ་མཐུད་དུ་བསགས་བཞིན་པ་དེ་འདྲ་གནས་ཚུལ་ཡིན་དུས་འཛམ་བུ་གླིང་གི་དངོས་གནས་བསམ་སྟངས་ད་དེ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སེམས་ཤུགས་ཆེན་པོ་ཅིག་ཐོག་ནས་ད་རོགས་པ་གནང་ཡ་དེ་རེད་ཡོད་མ། དེ་ག་ད་ལྟ་ཡིན་ན་རྒྱ་ནག་ཡིན་ན་ཁོ་རྒྱལ་ཁབ་ཆེན་པོ་ཅིག་ཆགས་དུས་རེད། འཛམ་བུ་གླིང་རྒྱལ་ཁབ་སོ་སོ་གི་དེ་ལ་འབྲེལ་བ་ཡོད་དེ་ཆགས་དུས་དེ་རེད། དེ་ནང་རྒྱལ་ཁབ་གཞན་པ་ལ་བསྡུར་ན་ཨ་རི་གི་ད་ལྟ་བོད་ཀྱི་དོན་ལ་ད་ཚོ་ལ་ག་རེ་ཟེར་དགོས་རེད། སེམས་ཁུར་བྱེད་ཡག་འདུག་བསམ་འདུག་རེད། དེ་ག་ལ་སྙན་ཐོ་དེ་ནང་གཅིག་ངས་དོ་སྣང་དེ་བྱུང་སོང་། ཁོ་རང་ཚོས་ཀྱིས་ད་ཡན་ནས་དོ་སྣང་ཞེ་པོ་ཅིག་བྱེད། གནས་ཚུལ་བསྡུ་སྒྲུབ་མང་པོ་བྱེད་ཀྱི་ཡོད་ར། ཡིན་ནའི་རེད། གནས་ཚུལ་བསྡུ་སྒྲུབ་བྱེད་ས་ཀྱི་ད་ཚོགས་པ་ཡོད་ར་བ། ཚོགས་པ་མང་པོ་ཅིག་གཅིག་ད་Voice of America་ད་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད་ཤག་ཡིན་ནའི་དེ་ལས་བོད་པའི་ཚོགས་པ་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་ཚོགས་པ་ཆུང་ཆུང་ཡོད་ར། འགྲོ་སོང་ཞེ་པོ་མེད་རྒྱུ། ད་ལྟ་Tibetan Center for Human Rights and Democracy། བོད་པའི་ བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད་བ། འོ་འདི་དང་ཨ་ནི་Voice of Tibet། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། དེ་གའི་ཆ་ཚང་བརྒྱུད་ནས་ཨ་ནི་གནས་ཚུལ་མང་པོ་ཅིག་བསྡུ་རུབ་བྱས་ཤག་ད་འདི་གི་ཕྱོགས་གཅིག་ནས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་རིའི་གཞུང་གིས་གནས་ཚུལ་བསྡུ་རུབ་བྱེད་ལབ་དུས། ཚོགས་པ་འདི་གི་གནས་ཚུལ་བསྡུ་སྟངས་དེ་སྤུས་དག་པོ་ཞིག་དང་ཡག་པོ་ཞིག་མེད་ན་ཨ་རིའི་གཞུང་གིས་འདི་གནས་ཚུལ་དེ་བེད་སྤྱོད་བྱེད་ཀྱི་མ་རེད་བ། སོ་བོད་ནང་ལོགས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཚོགས་པ་ཆུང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 ་ཡོད་རྒྱུ་དེ་ཚོ་གིས་བོད་ནང་ལོགས་ལ་འབྲེལ་བ་དེ་གས་ཤུགས་ཆེན་པོ་ཡག་པོ་ཞིག་ཉར་ག་ཚོད་ཐུབ་ཐུབ་ཀྱི་གནས་ཚུལ་བསྡུ་རུབ་བྱེད་བྱས། ཨ་ནི་ཨ་རིའི་གཞུང་གིས་གནས་ཚུལ་དེ་ལ་ཕན་ཅིག་ཐོགས་ཀྱི་ཡོད་དེ་ངོ་སོ་དེ་འོ་དེ། རེད་རེད། ད་གནས་ཚུལ་བསྡུ་རུབ་ཀྱི་སྒང་ནས་ཁག་པོ་ཡིན་པ་ད་ད་རུང་སྙན་ཐོ་འདི་གི་ནང་དོན་ཡ་དེ་ན་ཅིག་བོད་ཀྱི་ད་དྲ་གནས་ན་འདྲ་གི་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་ན་འདྲ་གི་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་འདི་ཚོ་ཅིག་རྒྱ་ནག་གི་ནང་ན་ཡང་སྐབས་རེ་ཟིན་ནས་ཉན་མི་ཐུབ་པ་བཟོ་གི་ཡོད་པ་དང་། ཡང་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ཡིན་ན་ཡང་ཅིག་ལྟ་མི་ཐུབ་པ་བཟོ་ཡ་དེ་ཚོ་ཚང་མ་ར་བཀོད་འདུག་བ། རེད། ནི་དཔེ་ཆ་ལ་དེ་ད་གཞན་དག་ཅིག་ཅིག་གོང་ནས་ཅིག་གསུངས་སོང་། དེ་རང་ལུས་མེ་སྲེག་དང་འབྲེལ་བ་ཡོད་པའི་མི་མང་པོ་ཅིག་འཛིན་བཟུང་བཀག་ཉར་བྱས་ནས་ཁྲིམས་ཀྱི་ཆད་པ་བཅད་ཀྱི་ཡོད་པ་དེ་འདྲ་ཅིག་གནས་ཚུལ་དེ་ན་ཞིབ་ཕྲ་ཅིག་བཀོད་འདུག་འདི་ན་བཀོད་པ་ལྟར་ན། རྒྱ་ནག་གི་ཁྲིམས་ལྟར་ན་ཁྱོད་འཛིན་བཟུང་བཀག་ཉར་བྱས་ནས་ཉི་མ་37་གི་རྗེས་ནས་ཅིག་ད་ཁྲིམས་ཐག་བཅད་ཡ་དང་། ཡང་ན་ཅིག་ཡ་ར་ཁྲིམས་ཁང་ནང་འགྲོ་དགོས་པ་ཞིག་ཡིན་འདྲ་ར། ད་དེ་འདྲ་གི་གནས་སྟངས་ཁྱོན་ནས་ཡོང་གི་མི་འདུག་ཟེར་ནས་བཀོད་འདུག་བ། ལགས་རེད། འདི་སྙན་ཐོ་འདི་ཀློག་དུས་གཅིག་ཡང་ངོ་སོ་དེ་གཞན་པ་ཅིག་ག་རེ་བྱུང་སོང་ཞུས་ན་ར་བ། རྒྱ་ནག་གི་ཁྲིམས་ནང་ལ་ག་རེ་བཀོད་ཡོད་པ་དང་དངོས་གནས་ཁྲིམས་ལག་ལེན་བསྟར་དུས། དེ་གཉིས་བར་ཁྱད་པར་ཡོད་ར། ཁྱད་པར་དེ་ཆེན་པོ་ཞེ་པོ་ཡོད་དེ་ངོ་སོ་དེ་བོ་རེད་ཤག་དེ་དཔེ་གཅིག་དེ། དཔེར་ན་ད་ལྟ་ཁྱེད་རང་གིས་གསུངས་པ་དེ་རེད། ཡིན་ནའི་དཔེ་གཞན་པ་གཅིག་དེ་ཁོ་རང་ཚོའི་ཁྲིམས་ནང་ལོགས་ལ་ག་རེ་བཀོད་འདུག་ལབ་ན། བཙོན་ཁང་ད་རྒྱ་ནག་ནང་ལོགས་བཙོན་ཁང་ག་འདྲས་བྱས་ནས་བཙོན་ཁང་དེ་ཚོ་ལ་བཙོན་ཁང་དེ་ཚོ་གཙང་མ། བཙོན་ཁང་དེ་ཚོ་གསང་སྤྱོད་ཡག་པོ། བཙོན་ཁང་དེ་ཚོ་ལ་སྒེའུ་ཁུང་ཡོད་པ། ཉི་མའི་འོད་ཕོག་ཡ་ཡོད་པ། རླུང་འགྲོ་ཡོད་པ། དེ་འདྲས་དགོས་ཡོད་རེད། ཨ་ནི་འདི་ག་ལ་བཙོན་ཁང་དེ་ཚོ་ནང་ལོགས་ལ་ད་གྲངས་ཉུང་མི་རིགས་ཀྱི་བཙོན་པ་ཡིན་འདྲ་ཡོད་ན་ཁོ་རང་ཚོའི་རིག་གཞུང་དང་དེ་ལ་དཔག་པའི་ཡང་ཁོ་རང་ཚོའི་དུས་ཆེན་ཡིན་འདྲ་ཅིག་བྱེད་དགོས། སྲུང་བརྩི་ཞུ་དགོས་ན་དེ་ལ་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད། ཁྲིམས་ནང་དེ་འདྲ་བཀོད་ཤག་ད་དངོས་གནས་སྐད་ཆ་དེ་ཚོ་གོ་དུས་ང་ཚོའི་ཆབ་སྲིད་བཙོན་པ་གོང་མ་དེ་ཚོ་གིས་ད་རྒྱུན་བཞད་མོ་བཞད་གནང་གི་ཡོད་རེད་བསམ་གི། ག་ཅི་ལབ་ན་དངོས་གནས་ཀྱི་ལག་ལེན་བསྟར་དུས་ད་ལྟ་སྙན་ཐོ་འདི་ནང་ལ་བཀོད་ཤག་བཙོན་ཁང་ཆུང་ཆུང་ཞིག་ནང་ལོགས་ལ་མི་20་30་བཙིར་ནས་བཞག་ཡ། ད་ཉི་མའི་འོད་དང་རླུང་འགྲོ་ཡག་པོ་དེ་ཚོ་ད་ཕར་བཞག་བྱས། གཞུང་གི་ཞལ་ལག་ཡག་པོ་གནང་ཡ་དེ་ཚོ་ཕར་བཞག་བྱས། སོ་སོ་ནང་མི་གི་ཞལ་ལག་ཁྱེར་སླེབས་ནས་དེ་བཙོན་པ་དེ་ལ་རག་ལ་མ་རག་ལ་བྱས་འགྲོ། ད་ཁ་ཤས་ནང་མི་ཁྱོན་ནས་ཐུག་མ་བཅུག་ཡ་ད་དེ་འདྲས་ཡོང་གི་འདུག་གསུང་གི་འདུག་ད་ད་ལྟ་ཁྲིམས་སྒང་ལ་སྐད་ཆ་བཤད་དུས། དེ་འདྲ་བོ་འདྲ་བོ་རེད་ཤག་ཁྲིམས་སྒང་ལ་ཁྲིམས་རང་སྒང་ལ་ནི་གནས་ཚུལ་གལ་སྲིད་མི་གཅིག་འཇུས་པ་ར་བྱས་ན་མི་དེ་ཆུ་ཚོད་24་ནང་ལོགས་མི་དེ་གི་ནང་མི་ལ་ལན་སྐྱེལ་དགོས་ཀྱི་འདུག་མི་དེ་འཇུས་ཡོད་བྱས་བྱས། ཉི་མ་37་ནང་ལོགས་ལ་ཡང་མིན་ན་མི་དེ་དངོས་གནས་ཀྱི་བཙོན་ཁང་ནང་བསྡད་དགོས་ཀྱི་འདུག་ཡང་མིན་ན་མི་དེ་གློད་དགོས་ཀྱི་འདུག་ད་ཡིན་ནའི་ང་ཚོས་མང་པོ་ཞུ་ཤེས་ཀྱི་ཡོད་ར། ཟླ་བ་མང་པོ་ལོ་མང་པོ་མི་ཁྲིད་བྱས་ག་པར་ཁྲིད་ཡོད་མེད་ཧ་མ་གོ་བ་ཡིན་འདྲ་མང་པོ་ཞུ་ཡོད་ར། བྱས་ཙང་སྙན་ཐོ་དེ་གི་ད་དཀའ་ངལ་ཆེན་པོ་གཅིག་དེ་འདི་རེད་ཤག་ཁོ་རང་ཚོ་གི་བོད་ནང་ལོགས་ལ་ཕྱིན་བྱས་རང་དབང་ཐོག་ནས་གནས་ཚུལ་ག་རེ་དངོས་གནས་རེད་འདུག་ག་རེ་རྫུན་མ་རེད་འདུག་གསལ་བཤད་བྱེད་ཀྱི་ཐོབ་ཐང་དེ་མེད་དུས། ཨ་ནི་རྒྱ་ནག་གཞུང་གིས་ག་རེ་ལབ་ན་འོང་དེ་ཉན་དགོས་ཡོད། ད་རྒྱ་ནག་གཞུང་གིས་ག་རེ་ལབ་རྒྱུ་དེ་མར་བསྐྱོད་དགོས་ཡོད། དེ་འདྲ་འདྲ་ཞིག་འཁེལ་གྱི་འདུག་རེད། སྤྱིར་བཏང་ད་ལྟ་དེ་རྒྱ་ནག་ནང་ད་བོད་ཀྱི་ས་ཆ་ཕར་བཞག་སྟེ་རྒྱ་ནག་ནང་ནས་ཡིན་ན་ད་ལྟ་དེ་འདྲ་གནས་ཚུལ་མང་པོ་བྱུང་བཞིན་ཡོད་རེད། དེར་བརྟེན་ལྷག་པར་ད་ལྟ་བོད་ནང་ནས་ཡིན་ན་ད་བཀག་ཉར་དང་བཙོན་ཁང་ནང་བཟུང་ཡས་ད་ལྟ་ཚོ་ཁྲིམས་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་དེ་ལས་བརྒྱུད་རིམ་གྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་བཙོན་བཅད་པ་དེ་ཉུང་སོང་ཡ། རྒྱ་ནག་ནང་ལ་སྡོད་ན། གཞན་པ་དེ་མ་ཚད་པ་ད་གང་ག་མི་བཟུང་ཡ་དེ་དང་དེ་ནི་གར་སོང་ཆ་མེད་དུ་གྱུར་བ། ད་ལྟ་སྙན་ཐོ་ནང་ལ་དཔེར་པཎ་ཆེན་རིན་པོ་ཆེ་རེད། དེ་དཔེ་བཞག་ས་ཅིག་བྱས་འདུག་ད་གར་སོང་ཆ་མེད་སོང་ནས་ལོ་དེ་འདྲ་མང་པོ་ཆགས་ཡོད་རེད། དེ་ང་ཚོ་ཧ་གོ་ཡས་རེད་མ་གཏོགས་ད་མི་ཆུང་ཆུང་མང་མེད་དེ་འདྲ་མང་པོ་ཅིག་གར་སོང་ཆ་མེད་དུ་འགྲོ་བཞིན་ཡོད་རེད། ང་ཚོ་ཤེས་ས་ནས་ཡིན་ན་ད་མི་མང་ད་བླ་མ་གྲྭ་པ་རེད། དེ་ནི་བོད་ཀྱི་རྩོམ་པ་པོ་རེད། གཞས་གཏོང་མཁན་རེད། ད་ཚོ་ལོ་སྔོན་མ་ད་ཚོ་ལ་མང་པོ་བཟུང་སོང་། ཁ་ཤས་ག་པར་ཡོད་ད་ལྟ་ཧ་གོ་མི་འདུག་ཁ་ཤས་ཨོ་ཡ་ལོ་གཉིས་གསུམ་རེད་ཚར་ཏེ་ཨོ་བཟུང་བཞག་ཡོད་རེད། ནང་བཞིན་དེ་ཐོག་ནས་ད་ད་འདྲ་འགྲོ་ཡི་མུ་མཐུད་ད་རུང་བྱུང་བྱུང་བཞིན་ཡོད་དེ། རྒྱ་ནག་གཞུང་ད་ལྟ་ཁོ་རང་ཚོ་ངོས་ནས་ད་ཚོ་ལ་བསྒྱུར་བཅོས་རྒྱག་ཡས་དེ་བསམ་བློ་དེ་ཁྲིམས་ཐོག་ལ་འགྱུར་བ་ཡོད་ས་མ་རེད། བལྟས་ན་འོན་ཀྱང་ཨ་རི་གི་སྙན་ཐོ་དེ་ལ་བརྟེན་ནས་འཛམ་བུ་གླིང་གིས་རྒྱ་ནག་གི་ད་ལྟ་གནས་ཚུལ་ག་འདྲ་ག་འདྲ་སྤེལ་ཡོད་ད་ཚོ་ཧ་གོ་ཐུབ་ཡས་དེར་ཕན་ཐོགས་ཡོད་ས་རེད་བསམ། འདི་ག་ལ་ད་ལྟ་ཁྲིམས་ཀྱི་གནས་སྟངས་དེ་ད་དྲང་པོ་མེད་པ་དེའི་གནས་ཚུལ་གཅིག་དེ་ག་ནས་མངོན་གསལ་དོད་པོ་ཆགས་ཡོད་ལབ་ན། ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁྲིམས་ཞིབ་ལྷན་ཁང་ཡོད་ར། ཁོ་རང་ཚོ་ཡི་རེད། Justice Department དེ་གིས་2011ལོ་ལ་ཚོགས་འདུ་ཆེན་པོ་ཞིག་བསྐོངས་ཤག་ཚོགས་འདུ་དེ་ནང་ལོགས་ལ་བོད་ནང་ལོགས་ལ་ཕྱག་ལས་གནང་མཁན་ག་ལེ་ར་ཁྲིམས་རྩོད་པ་300ལྷག་རུག་རུག་བཟོས། ཚོགས་འདུ་ཞིག་བསྐོངས། ཚོགས་འདུ་དེ་ནང་ལ་ཁོང་ཚོ་ལ་ག་རེ་དམ་བཅའ་ཕུལ་བཅུག་འདུག་ལབ་ན། ཨ་ནི་ད་རིང་ནས་བྱས་བྱས་སྤྱི་ཚོགས་རིང་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་སྒང་ལ་སོ་སོའི་ཆབ་སྲིད་ཀྱི་སློབ་གསོ་དེ་ཡར་རྒྱས་གཏང་གི་ཡིན་བྱས་བྱས། ད་ཁྲིམས་རྩོད་པ་ཚང་མ་ལ། རྒྱལ་གཅེས་ཆོས་གཅེས་ཟེར་ཡ། ལོ། རྒྱལ་ཁབ་ལ་དགའ་ཡ། ལ་ཆོས་ལ་དགའ་ཡ། ལ་རེད། འདི་གས་དམ་བཅའ་ཕུལ་བཅུག་འདུག་རེད། འདི་གས་དམ་བཅའ་ད་ཁྲིམས་རྩོད་པ་ལ་འདི་གས་དམ་བཅའ་ཕུལ་བཅུག་ན་ནི་འདི་ཁོང་ཚོས་ཁྲིམས་རྩོད་པ་དེ་ཚོས་རང་དབང་བྱས་བྱས་དྲང་པོ་བྱས་བྱས་ཁྲིམས་ག་འདྲས་བཅད་དགོས་རེད། རེད། ད་ད་རུང་གཞན་དག་ཞིག་ཡང་ཅིག་གལ་སྲིད་ཅིག་ད་མི་གཅིག་འཛིན་བཟུང་བཀག་ཉར་བྱས་བཞག་ཡ་ཡིན་ན། དེ་ལ་ཅིག་རྒྱལ་ཁབ་ཀྱི་ཁ་བྲལ་རིང་ལུགས་པ་དང་ཡང་ན་ཅིག་རྒྱལ་ཁབ་ཀྱི་བརྟན་འཇགས་ལ་གནོད་པ་སྐྱེལ་མཁན་གྱི་ཉེས་པ་ཅིག་བཙུགས་བཞག་ཡ་ན། ཡང་ཁྲིམས་དེ་ལས་ཡང་བརྒལ་ནས་ཅིག་ད་ག་རེ་ཉེས་པ་ག་རེ་མ་བཏང་ང་ཅིག་ནས་ཅིག་ཉར་ནས་བསྡད་ན་འགྲིག་གི་འདུག་ཟེར་ནས་འདི་གི་ནང་སྙན་ཐོ་ནང་བཀོད་འདུག་ཨ། ཨ་ལེ་རེད་རེད་རེད། འོ་འདི་བཀོད་ཤག་འོ་འདི་ཡ་ཁྲིམས་ནང་ལ་མ་འགྲོ་ཡ་ཁོ་རང་ཚོ་ལམ་ཁ་གསར་པ་ཞིག་བཟོས་ཤག་འདུག་ཨ། རེད། ད་ད་རུང་གཞན་དག་ཅིག་འདུག་ད་སྙན་ཐོ་འདི་ཡིན་ན་ད་ཅི་རིན་ཆེན་བཀྲ་ཤིས་ལགས་གོང་དུ་གསུངས་པ་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་གི་སྐོར་རེད། ད་གར་སོང་ཆ་མེད་དུ་གྱུར་བའི་མི་མང་པོ་ཞིག་གི་མིང་ཐོ་བཀོད་ཡོད་པ་དང་། ད་དམིགས་བསལ་གྱིས་ད་ད་ལོ་2012ལོ་གི་ད་ལོ་སར་གྱི་སྐབས་དེ་ལ་དཀར་མཛེས་ཀྱི་བྲག་འགོ་དེ་ནས་ངོ་རྒོལ་བྱས་པའི་སྐབས་སུ་ད་མི་མང་པོ་ཞིག་གར་སོང་ཆ་མེད་དུ་གྱུར་བ་དང་། མི་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ནས་ད་གློད་གྲོལ་ཐོབ་ཡ། ཡང་གློད་གྲོལ་ཐོབ་མཁན་མི་མང་པོ་ཞིག་ལ་ཡང་ད་ཁྱོད་ཉིད་གོང་དུ་གསུངས་པ་ལྟར་བཙོན་ཁང་ནང་གི་ཆ་རྐྱེན་ད་ཁོ་རང་ཚོས་བཤད་པ་ནང་བཞིན་མ་ཡིན་པར། བཙོན་ཁང་ནང་ནས་གློད་ནས་ཡོང་བའི་སྐབས་སུ་ནད་པ་ཆགས་བཞག་ཡ་དང་། ཡང་ན་ཅིག་ཀླད་པ་ད་ཀླད་ཁམས་སེམས་ཁམས་མི་བདེ་བ་ཆགས་ཡ་དང་། དེ་འདྲ་གི་སྐོར་གྱི་གནས་ཚུལ་ད་མང་པོ་ཅིག་གོ་འདུག་རིན་ཆེན་བཀྲ་ཤིས་ལགས། དེ་ཁག་ད་རུང་དེ་སྐབས་སུ་དེ་བྲག་འགོ་ནས་ད་ལོ་སར་སྐབས་སུའང་བུ་སྤུན་གཉིས་ཨང་མེ་མདའ་བརྒྱབ་ནས་བསད་ཡས། ད་དེ་ཚོ་ཐམས་ཅད་དེ་ད་ལྟ་སྙན་ཐོ་དེ་ནང་བཀོད་སོང་བ། དེ་རེད། ད་ལྟ་ང་ཚོ་ཧ་གོ་ཡས་དེ་ཚོ་སྙན་ཐོ་ནང་ལ་བཀོད་ཡོད་ཡས་དེ་ར། སྤྱིར་བཏང་ཡིན་ད་བོད་ནས་ཡར་རྒྱ་གར་ལ་སྔོན་མ་ཡིན་ན་ད་བཙན་བྱོལ་ལ་བྲོས་དགོས་མཁན་ལོ་རེ་རེ་མི་མང་པོ་ཡོད་ར། ད་ང་ཚོ་ཨ་མཆོག་ལ་གོ་ཚོད་ཡིན་ན་ཨོ་དེ་དུས་མི་གཅིག་གཉིས་བསད་བཞག་འདུག་དེ་དུས་གཅིག་གཉིས་བསད་བཞག་འདུག་ང་ཚོ་གོ་ཡས་རེད། དེ་མ་གཏོགས་ང་ཚོ་ལ་ག་རེ་བཤད་བཞག་ཡས་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་ག་རེ་ཧ་གོ་ཡོད་མ་རེད། ད་2003ལོ་ཚོ་4ལོ་ག་དུས་རེད། དེ་སྐབས་སུ་ད་ན་ལ་ཕྱི་རྒྱལ་གི་རི་མགོ་ལ་འཛེག་ཡས་དེ་ཚོ་གི་མདུང་ནས་པར་བརྒྱབ་ནས་མི་བསད་ཡས་དེ་ཚོ་ཅིག་བསྟན་སོང་བ། དེ་འདྲ་ཡིན་ན་འཛམ་བུ་གླིང་གི་ཧ་གོ་ཡས་རེད་འདུག་བ། དེ་རེད། ད་ད་ལྟ་སྙན་ཐོ་དེ་ལ་ཡག་པོ་ཅིག་ག་རེ་འདུག་ད་རེས་སྔོན་ནས་པ་ཅིག་ལ་གསུངས་ཡས་དེ་རེད། ཁོའི་གནས་ཚུལ་དེ་མང་པོ་ནས་བསྡུས་ན་དེ་བྱས་ཡོང་དུས་དེ་གནས་ཚུལ་མང་པོ་ཁུངས་ཡོད་ཡས་དང་དེ་གནས་ཚུལ་རྒྱ་ཆེ་ཡ་དེ་རེད་འདུག་དེ་ཡིན་དུས་ཡག་པོ་ཅིག་རེད། ཡག་པོ་ཅིག་མི་ས་ག་རེ་ཟེར་ན་ད་ལྟ་རྒྱ་ནག་ནང་ནས་ཡིན་ན་རྒྱ་ནག་གི་ལས་བྱེད་ཡིན་ན་ཆོག་འདུག་དམར་ཤོག་གི་ཚོགས་མི་ཡིན་ན་ཆོག་འདུག་ག་དུས་ཡིན་ན་ཨ་རི་ལ་ཡོང་ཆོག་ཡོད་རེད། ཨ་རི་སླེབས་ཚར་དུས་ས་ཆ་ག་བ་ཡིན་ན་འགྲོ་ཆོག་ཡོད་རེད། པར་རྒྱག་མ་དགོས་ས་པར་རྒྱག་ཆོག་ཡོད་རེད། ད་ག་རེ་བྱས་ན་ཆོག་ཡོད་རེད། འོན་ཀྱང་ཨ་རི་ལ་དཔེ་བཞག་ན་ཨ་རི་ད་ཕྱི་སྲིད་ལས་ཁུངས་ཀྱི་མི་ཡིན་ན་ཕལ་ཆེར་འགྲོ་ཆོག་ཡོད་མ་རེད། ཞིབ་འཇུག་པ་ཡིན་ན་འགྲོ་ཆོག་ཡོད་མ་རེད། ལྷག་པར་དུ་ད་ལྟ་གསར་འགྱུར་སྡེ་ཚན་གྱི་མི་ཡིན་ན་འགྲོ་ཆོག་ཡོད་མ་རེད། ཕ་ག་སོང་ཚར་ནའང་འགྲོ་ཆོག་ས་མི་ཆོག་ས་བོད་ས་ཆ་མང་པོ་ང་དེ་ཡིན་དུས་ང་ཚོ་ཧ་མི་གོ་ས་མང་པོ་རེད། ད་ད་ལྟ་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ཤུགས་ཆེན་པོ་བརྒྱབ། ཨ་རི་གཞུང་གི་ཤུགས་ཆེན་པོ་བརྒྱབ། མི་མང་པོ་ཅིག་ཕ་རྒྱ་ནག་ནང་རེད་བོད་ནང་འགྲོ་ཐུབ་ཡ་ཡིན་ན་ཨང་སྙན་ཐོ་དེ་ནང་གི་ནང་དོན་བ་ད་ལྟ་དེ་ཞབས་རྗེས་སུ་ཆགས་རེད་བསམ་གྱི། ཁོ་རང་ཚོས་གཅིག་དེ་གསུངས་ཤག་ཨ་རིའི་ཕྱི་སྲིད་ལས་ཁུངས་རང་མ་རེད། ཨ་རིའི་གཞུང་གི་ལས་བྱེད་ཀྱིས་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་འགྲོ་ཡས་ཀྱི་ཆོག་མཆན་སྤྲད་རོགས་བྱེད་ལབ་བྱས། ད་ལྟ་བར་དུ་འབོད་སྐུལ་ཐེངས་མ་10ཞུས་རེད། 2011ནས་ད་ལྟ་བར་དུ། ཨ་ནི་ཐེངས་མ་གཅིག་འབོད་སྐུལ་དེ་ཡ་གོ་སྐབས་དེ་བཅས་སྤྲད་མི་འདུག་དེའི་སྒང་ལ་ད་ལྟ་ཕྱི་ལོགས་ད་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཡིན་དེ་ཡོད་རེད་བ། ཁོ་རང་ཚོ་ཡས་བོད་ནང་ལ་འགྲོ་ཡས་དེ་ནམ་རྒྱུན་ནས་ཡིན་ན་བོད་ནང་ལོགས་སྤྱི་ཟླ་3པ་དེ་ད་དུས་ཚོད་གནད་འགག་དེ་གཅིག་བརྩིས་བྱས་ཕྱི་ལོགས་ནས་མི་མང་པོ་བཏང་གི་མི་འདུག་ཨ། དེ་ག་ལ་སྤྱི་ཟླ་7པ་དེ་གནད་འགག་ཅིག་བརྩིས་བྱས་མི་མང་པོ་བཏང་གི་མི་འདུག་ཡིན་ནའི་ཟླ་བ་འདི་གཉིས་མ་ཡིན་པའི་གཞན་པ་ཟླ་བ་10དེ་ལ་སྤྱི་བཏང་ནས་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་བོད་ནང་ལོགས་འགྲོ་མཁན་འགྲོ་གི་འདུག་ན། སྤྱི་བཏང་ནས་རྒྱ་ནག་གིས་བཏང་གི་འདུག་ཡིན་ནའི་ད་ལྟ་སྙན་ཐོ་ནང་ག་རེ་བཀོད་འདུག་ལབ་ན་ན་ནིང་ལོ་འགྲོ་བྱས་ན་ལོ་གང་ཚང་འགྲོ་ཕྱི་ལོགས་ནས་མི་ཡར་བཏང་ཡས་དཔེ་ཁག་པོ་བྱུང་ཡོད་རེད། བཏང་བ་ཁ་ཤས་ཅིག་དེ་ རྒྱ་གཞུང་རྒྱ་ནག་གཞུང་རང་གི་ས་ཆ་ག་བ་ལ་འགྲོ་དགོས་ཡོད་མེད་ཚང་མ་སྔོན་ནས་གྲ་སྒྲིག་བྱེད། མི་སུ་ལ་སྐད་ཆ་བཤད་དགོས་མེད་གྲ་སྒྲིག་བྱེད། བྱས་ད་རྒྱ་ནག་གཞུང་གི་ལས་བྱེད་ཅིག་སོ་སོ་མཉམ་དུ་ཡོད་པ་བྱས་བྱས་མཉམ་དུ་འགྲོ་དགོས་མཁན་དེ་འདྲ་བྱུང་ཤག་རང་དབང་ཐོག་ནས་འགྲོ་ཡས་འདྲ་ཅིག་གོ་སྐབས་བྱུང་མི་འདུག་ད་ཁྱེད་རང་གསུངས་ནང་བཞིན་དུ་ཕྱི་ཟླ་3་པ་དང་ཕྱི་ཟླ་7་པ་དེ་ཚོ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ། དུས་ཚོད་དེ་སླེབས་པའི་སྐབས་སུ་ཡང་རྒྱ་ནག་གཞུང་གིས་ད་ས་གནས་མང་པོ་ཅིག་ནས་དྲ་ལམ་ཡོངས་སུ་བཅད་བཞག་ཡ་གི་གནས་ཚུལ་དེའང་འདིའི་གནས་ཚུལ་འདི་གི་ནང་ལ་བཀོད་འདུག་བ། ད་དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་ནང་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལོ་འཁོར་སྙན་ཐོའི་སྐོར་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་སོགས་བརྒྱུད་ནས་ལས་རིམ་འདི་གི་ནང་དུ་མཉམ་ཞུགས་བྱེད་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་ཁག་ལ་སྡེར་མ་ཆུང་བ་བཀོད་ནས་ཇི་ལྟར་ལྟ་ཐུབ་པ་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། ད་ལྟ་ང་ཚོས་གོང་ནས་ད་ཨ་རིའི་ནང་གི་གཞུང་འབྲེལ་གྱི་མི་སྣ་དེ་ཚོ་བོད་ཀྱི་ནང་དུ་ལྟ་སྐོར་ལ་བཏང་ཡག་གི་འབོད་སྐུལ་ད་ཉུང་མཐའ་ཡང་ཐེངས་10་ཐམ་པ་བརྒྱབ་ན་ཡང་རྒྱ་ནག་གཞུང་གིས་དེ་ལ་ཆོག་མཆན་མ་སྤྲད་པའི་གནས་ཚུལ་དེ་གི་སྐོར་ནས་ང་རང་ཚོས་བགྲོ་གླེང་བྱེད་བཞིན་པ་ཡིན། ཡང་དེ་ག་ནང་བཞིན་སྙན་ཐོ་འདི་གི་ནང་དུ་བཀོད་པ་ལྟར་ན་ད་རྒྱ་ནག་གི་རྒྱ་མི་ཞིག་ཡིན་ན་ད་བོད་ཀྱི་ནང་འགྲོ་ཡ་ལས་སླ་བོ་རེད། ཡིན་ན་ཡང་བོད་པ་ཚོ་ཅིག་བོད་ཀྱི་ནང་ལོགས་ནས་ས་ཆ་གཅིག་ནས་ས་ཆ་གཞན་ཐོག་འགྲོ་བ་དེ་དཔེ་དཀའ་ལས་ཧ་ཅང་ཁག་པོ་ཡོད་པའི་གནས་ཚུལ་མང་པོ་ཞིག་བགྲོ་གླེང་བྱས་འདུག་བ་ཕལ་ཆེར་ལ། ལགས་རེད། ཁོ་རང་ཚོས་གཙོ་བོ་དེ་གསུང་གི་འདུག་ན་ནིང་ལོ་འདྲ་བོ་བྱས་ན་བོད་ནང་ལོགས་ཀྱི་ད་བོད་རང་སྐྱོང་ལྗོངས་དེའི་ནང་ལོགས་བྱས། ཨ་ནི་ཡང་ད་ལྟ་ཅིང་ཧའེ། སི་ཁྲོན། ད་ལྟ་ཀན་སུའུ་དེ་ཚོ་ནང་ལོགས་ལ་བོད་ཀྱི་ས་ཆ་མང་པོ་ཡོད་རེད་བ། རེད། དེ་གའི་ས་ཆ་ནང་ལོགས་ཚང་མ་ལ་བོད་པ་ཕར་ཚུར་འགྲོ་ཡ་ཁག་རུ་ཞེ་པོ་བཏང་ཡོད་རེད། དེ་ག་ལ་དམིགས་བསལ་གྱི་སྐུ་ཞབས་ལགས་དང་ཨ་ནེ་ལགས་དེ་འདྲ་ཡིན་ན་དེ་བས་ཀྱང་ཁག་རུ་བཏང་ཡོད་རེད། ཨ་ནི་དེ་ཁག་རུ་བཏང་སྟངས་ལ་གཅིག་དེ་ཁོ་རང་ཚོའི་རྒྱ་ལམ་ག་བ་ག་ས་ལ་རྒྱ་མིའི་ཉེན་རྟོག་པ་འདྲ་མི་འདྲ་བཀྲམ། ཁོང་ཚོའི་ལས་འགན་གཙོ་བོ་དེ་ཁྱེད་རང་གི་ཤོག་བུ་སྔོག་བཤེར་བྱས་དང་། རེད། ཅ་ལག་སྔོག་བཤེར་བྱས་དང་དེ་འདྲས་བཟོས། གྲོང་ཁྱེར་ཕྱི་ལོགས་ལ་ཉེན་རྟོག་པ་མང་པོ་བཀྲམ་ཡས་དང་། ཡང་དགོན་པ་གི་ཕྱི་ལོགས་ལ་ཉེན་རྟོག་པ་མང་པོ་བཀྲམ་ཡས་དེ་འདྲས་བྱུང་ཤག་ཨ་ནི་གཞན་པ་གཅིག་དེ་ན་ནིང་ལོ་ཕྱི་ཟླ་5་པ་ནང་ལོགས་ལ་ད་ལྟ་བོད་པ་ཕོ་གསར་ རེད། ཇོ་ཁང་གི་མདུན་ནས་རང་ལུས་མེ་སྲེག་བཏང་ལགས་རེད། བོད་པ་བུ་ལོ་ཆུང་ཆུང་གཉིས་མེ་སྲེག་བཏང་གནང་སོང་བ། རེད། གཅིག་ཀན་སུའུ་ནས་གཅིག་སི་ཁྲོན་ནས་རེད་བ། རེད། ཁོ་རང་གཉིས་དེ་གི་ཕྱིས་སུ་ག་རེ་བྱས་ལབ་ན། བོད་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་རང་ནས་མ་ཡིན་མཁན་བོད་པ། ས་ཆ་ཉེ་འཁོར་ནས་ཡིན་མཁན་བོད་པ་ཚང་མ་རང་སྐྱོང་ལྗོངས་ནས་མར་ཕུད། ཕུད་པ་མ་ཟད་ཕྱི་ལོགས་ནས་གལ་སྲིད་ནང་ལོགས་བོད་རང་སྐྱོང་ལྗོངས་ནང་ལོགས་གནས་སྐོར་འགྲོ་འདོད་ཡོད་ན། ཨ་ནི་འདི་ལ་ཆོག་མཆན་མང་པོ་ཞེ་པོ་ཅིག་ཞུ་དགོས་ཡོད་པ་བཟོས། ཆོག་མཆན་དེ་རག་ཁག་པོ་ཞེ་པོ་བཟོས། དེ་འདྲས་བཟོས་ཡོད་རེད་བྱས་བྱས་སྙན་ཐོ་ནང་གསལ་པོ་བཀོད་ཤག་རེད། ད་ཟླ་བ་5་པ་གི་ཚེས་27་གི་ཉི་མ་དེ་གཅིག་རྔ་བ་གི་རེད། གཅིག་ཡུས་ཧྲུའུ་ཚ་གི་ཡིན། དེ་ནས་རིན་ཆེན་བཀྲ་ཤིས་ལགས། དེ་ད་ལྟ་སྙན་ཐོ་དེ་ནང་དེ་ན་འགྲིམ་འགྲུལ་དང་གནས་སྤོ་སྐོར་ལ་རང་དབང་མེད་ས་སྐོར་ད་ལྟ་དེ་ཁོ་རང་ཚོ་གི་བཀོད་བཞག་འདུག་དེ་ཡག་པོ་རེད་ཙང་ད་དེ་དངོས་ཡོད་གནས་ཚུལ་ཅིག་རེད། ལྷག་པར་དུ་2008་ལོ་འགོ་བཟུང་བོད་ནང་ལ་ད་ཛ་དྲག་གི་གནས་ཚུལ་རྐྱེན་ནས་རྒྱ་ནག་གཞུང་གང་གི་དེ་ད་ལོ་སྔོན་མ་ནས་ཡིན་ན་ད་ལྟ་མེ་དགྲ་དང་དེ་ཚོ་གནས་ཚུལ་དེ་བྱུང་ཡོང་དུས་ད་ལྟ་བོད་ཀྱི་ས་ཆ་སོ་སོ་ནས་ཡང་ཉི་མ་ལྷ་ས་འདྲ་ཡིན་ད་གནས་སྐོར་འགྲོ་དགོས་ན་ད་ལས་དཔེ་སླ་བོ་མིན་པ། ད་དཔེ་རུ་བཤད་ན་བོད་མི་གཅིག་ས་ཆ་གཞན་པ་ཅིག་ནས་ལྷ་སར་འགྲོ་དགོས་ན་མ་མཐའ་ཡང་ལས་ཁུངས་ལྔ་གི་ད་འཐུས་དང་ཆོག་མཆན་དེ་རག་གི་འདུག་དེ་རག་ཚར་བའི་རྗེས་དུ་ཧང་ལམ་ཁ་ནས་ད་ལྟ་ཁོ་ཚོ་ཉེན་རྟོག་པ་གི་རྒྱག་རྡུང་དང་། ད་དེ་ཚོ་མང་པོ་ཅིག་བརྒྱུད་ནས་འགྲོ་གི་འདུག་ཁ་ཤས་ཡིན་ན་འགྲོ་བ་བྱེད་མི་འདུག་དེ་ཚོ་གནས་ཚུལ་ཐམས་ཅད་དེ་ན་དེ་ནང་དེ་ན་ད་ལྟ་དེ་ད་ག་རེ་ཟེར་ངས་སྔོན་མ་ཞུ་ཡས་ནང་བཞིན་ད་ལྟ་གནས་སྤོ་དང་འགྲུལ་སྐྱོད་ཀྱི་རང་དབང་མེད་པ་བཞག་དེ་དངོས་གནས་ཀྱི་གནས་ཚུལ་ཅིག་རེད་བསམ་འདུག་རེད། ད་དམིགས་བསལ་གྱི་དགེ་འདུན་པ་དང་བཙུན་མ་ཡིན་ན་དམིགས་བསལ་གྱི་ཁག་པོ་ཡོད་པ་དེ། ད་སྔོན་ཆད་ཉེ་ཆར་གྱི་གསར་འགྱུར་ཞིག་ནང་ཐོན་པ་ལྟར་ན་དགེ་འདུན་པ་དང་བཙུན་མ་ཞིག་ལྷ་ས་ཡི་ནང་ནས་ཕར་ཚུར་འགྲོ་གི་ཡིན་ན་ར་ལག་ཁྱེར་ཡི་གེ་དྲུག་དགོས་ཀྱི་འདུག་ཟེར་ནས་བཀོད་ཡ་ཅིག་ཡོད་པ། དེ་ངས་ཤེས་མ་བྱུང་། ཡིན་ནའི་འདི་ག་ལ་གཅིག་ཁོ་རང་ཚོའི་གི་ད་ལྟ་འགྲོ་སྐྱོད་ཀྱི་རང་དབང་འདི་ནང་ལོགས་ལ་དབྱེ་བ་གཅིག་དེ་འདི་བྱས་ཤག་རྒྱ་ནག་ནང་ལོགས་ལ་འགྲོ་ཡས་ཀྱི་རང་དབང་གཅིག་དང་རྒྱ་ནག་ནས་ཕྱི་ལོགས་ལ་ལུང་པ་གཞན་དག་ལ་འགྲོ་ཡས་རང་དབང་དེ་ལ་ཡང་བོད་པ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ར། ཁོ་རང་ཚོའི་ད་ལྟ་ག་རེ་ཟེར་རེད། ཕྱི་ལག་ཁྱེར་ཡི་གེ་པ་སི་པོར་ཊི་དང་། ལའང་པ་སི་པོར་ཊི་དེ་པ་སི་པོར་ཊི་དེ་རག་ཡས་དེ་སྔོན་ནས་བོད་པ་ལ་ཡོད་པ་དེ་ཚོ་ཡང་ཡར་གཞུང་གིས་མང་པོ་ཞིག་འཕྲོག་གསར་པ་སྤྲད་ད་ཕར་བཞག་ནས་མང་པོ་ཅིག་ཡར་འཕྲོག་དེ་འདྲས་བྱུང་ཡོད་རེད། ཨ་ནི་བོད་པ་ཁ་ཤས་ལ་པ་སི་པོར་ཊི་རག་པ་དེ་ག་རེ་ལྐོག་ཟ་རུལ་སུངས་བརྒྱུད་ནས་རག་པ་ཁ་ཤས་ཅིག་བྱུང་ཡོད་རེད་གསུང་གི་འདུག་འདི་ག་ལ་བོད་ནས་སྔོན་མ་ཡིན་ན་2008་གོང་ལ་ཡིན་ན་བོད་ནས་ཕར་ས་མཚམས་ད་ལྟ་བལ་ཡུལ་སྐོར་བྱས་སྐྱབས་བཅོལ་ཡོང་མཁན་མི་བོད་མི་2500 3000་ཡོད་ར་ལོ་ལྟར་རེ་བཞིན། ད་ན་ནིང་ལོ་འདྲ་བོ་བྱས་ན་མི་241་མ་གཞི་ཡོང་ཐུབ་ཡོད་མ་རེད་ཟེར་བྱས་བྱས་བཀོད་ཤག་བྱས་ཙང་ད་འདི་བོད་ནང་ལོགས་ལ་ས་ཆ་གཅིག་ནས་གཅིག་ལ་འགྲོ་ཁག་པོ། བོད་ནས་ཕྱི་ལོགས་ལ་ཐོན་ཁག་པོ་དེ་འདྲའི་གི་དཀའ་ངལ་ཞིག་འཕྲད་བསྡད་འདུག་རེད། དེ་དང་འབྲེལ་བ་ཡོད་པ་ཞིག་ལ་པེ་ཅིན་ན་གནས་སྡོད་པ་ད་རྩོམ་པ་པོ་འོད་ཟེར་ལགས་ཀྱི་སྐོར་ནས་ཅིག་བཀོད་འདུག་བ། འོད་ཟེར་ལགས་དེ་ག་རེ། ད་འོད་ཟེར་ལགས་དེ་གི་གནས་ཚུལ་དེ་གཙོ་བོ་དཔེ་བཞག་ཡས་འདྲ་ཅིག་ཆགས་འདུག་བ། ད་ལག་ཁྱེར་ཕྱི་ཕྱོགས་ཀྱི་ལག་ཁྱེར་མི་རག་ཟེར་དེ་རེད། དེ་ད་ལྟ་བོད་སྐད་ལ་སོང་དེ་རེད། ད་ཟླ་བ་གསུམ་གྱི་སྔོན་ནས་ད་ལྟ་ལྷ་ས་ལ་དཔེ་བཞག་ན་ཕྱི་ཕྱོགས་ད་ལྟ་ལག་ཁྱེར་ཡོད་ཡས་ཐམས་ཅད་ཡར་བསྡུས་སོང་། ཁོ་རང་ཚོ་གི་རྒྱུ་མཚན་ག་རེ་བཤད་སོང་ཟེར་ན་ད་ལྟ་དེ་ཡར་བསྡུས་རེད། དེ་བསྡུ་ཡས་རྒྱུ་མཚན་ག་རེ། ང་རང་ཚོ་གི་གསར་པ་ཅིག་མ་སྤྲད་གོ་ཚེ་ད་ཁ་ཤས་ཡར་བསྡུས་ནས་ཟླ་བ་གསུམ་བཞི་རེད་ཟེར་ཏེ་གསར་པ་ཅིག་མ་སྤྲད་ཡས་མི་འདུག་ཟེར། ད་རུང་དེ་དུས་འཁོར་དབང་ཆེན་ལ་ཕེབས་མཁན་གི་ད་བོད་ནས་ཕེབས་མཁན་མང་པོ་ཅིག་རྒྱ་ནག་གི་ཡིག་ལག་ཆ་ཚང་མ་ཡོད་ལས་ཡོང་ནས་ཕྱིར་ལོག་ནས་ཚང་མ་མང་པོ་ཅིག་ཡང་བཀག་ཉར་བྱས་བཞག་དང་སློབ་སྦྱོང་ལ་བཅུག་བཞག་དེ་འདྲ་གནས་ཚུལ་དེ་ར་ཚང་མ་ནང་བཀོད་འདུག་བ། ད་རུང་བརྗོད་བྱ་གཞན་དག་ཅིག་དྲ་ལམ་གི་སྐོར་ནས་ད་གོང་ནས་ང་རང་ཚོས་སྐད་ཆ་བཤད་སོང་བ། དེ་རྒྱ་ནག་གི་ནང་གི་ད་འགྲོ་བ་མིའི་ཐོབ་ཐང་སྙན་ཐོ་ཐོན་པའི་སྐབས་སུ་རྒྱ་མི་མང་པོ་ཅིག་གིས་འདིའི་སྒང་ནས་བགྲོ་གླེང་བྱེད་ཡག་གི་སྐད་ཆ་དེ་བཤད་རེད། ཡིན་ན་ར་བོད་པ་ཚོ་ཅིག་བོད་ཡིག་སྒང་ནས་བགྲོ་གླེང་བྱེད་ཡག་སྒང་ལ་ད་བོད་ཡིག་གི་དྲ་བ་མང་པོ་ཅིག་ཁོ་རང་ཚོས་སྒོ་བརྒྱབ་བཞག་གི་གནས་ཚུལ་ཅིག་བཀོད་འདུག་བ། རིན་ཆེན་བཀྲ་ཤིས་ལགས། དེ་ནས་དེ་མ་གཏོགས་ད་རུང་ཅིག་ད་དཔེར་ན་ཅིག་ཝེ་པོ་འདྲ་བོ་དང་འདི་ཚོ་འདྲ་བརྒྱུད་ནས་ཅིག་བོད་ཡིག་སྒང་ནས་ཕར་ཚུར་བཏང་ཡག་སྒང་ལ་ཞིབ་བཤེར་མང་པོ་བྱ་གི་ཡོད་པ་དང་དམིགས་བསལ་གྱི་ད་སློབ་གྲྭ་ཁག་གི་ནང་ན་བོད་ཡིག་གཙོ་བོ་འཛིན་གི་མེད་ཡ་དེ་བཀོད་འདུག་བ། ད་སྤྱིར་བཏང་ད་ལྟ་འཛམ་བུ་གླིང་དེ་ད་ཡག་ན་སྡུག་ན་ཁོ་ག་རེ་ཟེར་དགོས་རེད། གློག་རྡུལ་གྱི་འཇིག་རྟེན་ཅིག་ཆགས་བསྡད་ཡོད་རེད། དྲ་བ་གི་འཛམ་གླིང་ཅིག་རེད་བསྡད་ཡོད་རེད། དེ་ནི་རྒྱ་ནག་གཞུང་གིས་བཀག་འགོག་བྱས་ཡོད། རྒྱ་ནག་ནང་ལ་བཀག་འགོག་བྱས་ཡོད་རེད། བོད་ནང་ལྷག་པར་དེར་བཀག་འགོག་བྱས་ཡོད་དེ། འོན་ཀྱང་ད་དེ་རིང་སྒོ་བརྒྱབ་ན་སང་ཉིན་སྒོ་ཕྱེ་ཡས་འདྲ་འདྲ་མི་འདྲ་བྱས། ད་ལྟ་བོད་ཡིག་གི་ཐོག་ད་ལྟ་བོད་པ་ནང་ལ་ཡོད་ཡས་བོད་ཀྱི་སྐོར་ལ་ཡིན་ཡས་ཟེར་དགོས་ར། ད་ལྟ་དྲ་ལམ་རྒྱ་ཡིག་ཐོག་ནས་འདུག་བོད་ཡིག་ཐོག་ནས་འདུག་དབྱིན་ཇི་ཐོག་ནས་ཡོད། ད་ཡིག་རིགས་གཞན་པ་ཡོད་ཡས་ར། དེ་ཡིན་ན་དམིགས་བསལ་ད་བོད་ཡིག་དང་རྒྱ་ཡིག་དེ་གཙོ་ཆེ་ཡང་འདྲ་ཆགས་ཏེ་བོད་ནང་ལ་རྒྱ་བྱས་ན་ཕྱི་ཚོགས་ལ་ཡིན་ན་ད་དབྱིན་ཇི་དང་བོད་ཡིག་ཟེར་ཡང་འདྲ་རེད་དུ་ཡོད་ར། ད་ནང་ནས་མང་པོ་ཅིག་སྒོ་བརྒྱབ་དེ་བརྒྱབ་ཡོད་འདུག་དེ་ཁོ་རང་ཚོ་ད་ལྟ་ག་རེ་རེད་ཟེར་ན་སྒོ་མང་པོ་བརྒྱབ་སོང་། དེ་ཚོ་དེ་སྔོན་མ་ག་རེ་ཟེར་ད་ལྟ་དེ་དྲ་ཐོག་ལ་རྩོམ་ཡིག་བྲིས་མཁན་དེ་འདྲ་མང་པོ་བྱུང་། དེ་ཁ་སང་ཤ་ལོ་སྔོན་མ་དེ་ན་འབུ་རི་ནས་མི་གཅིག་ད་སྐུ་ལུས་མེ་དགྲ་བསགས་སོང་ཨ། བོད་རང་སྐྱོང་ལྗོངས་འབུ་རི་རྫོང་ནས་ཁོ་རང་དྲ་ཐོག་ལ་ད་རྩོམ་རིག་པ་ཅིག་རེད་འདུག་དེ་ནང་བཞིན་དེ་ཆ་དེ་མང་པོ་སྒོ་རྒྱག་དེ་བྱས་ཡོང་དུས་མི་འདུག་དེ་ད་ཝེ་པོ་ཟེར་ཡ་ད་རྒྱ་མི་གི་ཟེར་དགོས་ར། དེ་ནང་དེ་ན་བོད་པ་དཔེ་མང་པོ་འདུག་ད་བོད་པ་ནང་ནས་མི་སྐྱ་ཕོ་མོ་གཅིག་པོ་རེད་མི་འདུག་ད་གྲྭ་པ་མང་པོ་འདུག་ང་ཚོ་སྤྱི་ཚོགས་ནས་ད་ལྟ་ཧྥེ་སི་བུག་ཟེར་བ་དེ་ཐོག་དེ་ན་ལ་ཨ་ནེ་གྲྭ་པ་མང་པོ་འདུག་ཨ། དེ་ནང་བཞིན་འདྲ་ཝེ་པོ་དེ་ཐོག་ལ་མང་པོ་འདུག་ད་དེ་ཐོག་རྒྱ་ཡིག་ཐོག་ནས་བོད་སྤྱིར་བཏང་ཡིན་ན་ད་དེ་ནང་དང་ཚིག་ཁ་ཤས་ཀྱི་ད་དཔེ་རེད་ཀྱི་རྒྱལ་བ་རིན་པོ་ཆེ་ཟེར་འདྲ་བོད་རང་བཙན་ཟེར་འདྲ་ཚིག་དེ་ཚོ་ཁ་ཤས་ཀྱི་བཞག་ཡ་མེད། ད་དེ་ཚོ་པ་གཞན་པ་ཅིག་བཞག་ཅིག་འདྲ་མི་འདྲ་བརྒྱབ་ཚེ་ཟེར་ན་སྐད་ཆ་བཤད་འདུག་དེ་ནི་ད་ལྟ་བོད་མི་ཚོ་ནང་དེ་ན་དངོས་གནས་ཡིན་ན་མཚམས་མཚམས་ཁྱེད་རང་གི་ཝེ་པོ་དེ་ཚོ་བྱེད་དུས་ང་རང་ཚོ་ཞེད་ཡོང་ཡ་འདུག་ག་རེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་བོད་ཀྱི་དོན་དག་དེ་གླེང་འདུག་དེ་འདུག་དེ་ཁོ་ཚང་ཚོའི་གནས་ཚུལ་ད་མི་དེ་རེད། དེ་ད་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ལྟ་འཛམ་གླིང་དེ་དྲ་རྒྱ་གི་འཛམ་གླིང་ཅིག་ཆགས་ཚར་རེད། དེ་ཡིན་ས་མ་གཏོགས་དེའང་ས་ཆ་གཞན་པ་ལ་སྡོད་པ་ཕར་བཞག་སྟེ་རྒྱ་ནག་དང་བོད་གཉིས་སྡོད་ན་བོད་ནང་ནས་དྲ་ལམ་དེ་ཚོ་བཀག་ཡས་དེ་ཚབས་ཆེ་འདུག་རེད། ད་ད་རུང་བོད་སྐད་ཡིག་གི་སྐོར་ནས་བཤད་ན་ཡང་ཅིག་ད་ན་ནིང་འདི་ཆབ་ཆ་ནས་སློབ་ཕྲུག་མང་པོ་ཞིག་གིས་ངོ་རྒོལ་བྱས་པ་ལ་བརྟེན་ནས་ད་ལོ་སློབ་ཕྲུག་མང་པོ་ཞིག་ལ་ཁྲིམས་ཐག་བཅད་བཞག་ག་དེ་ཡང་རེད། ད་ང་རང་ཚོ་ལྟད་མོ་ལྟ་མཁན་དང་རླུང་འཕྲིན་ལ་ཉན་མཁན་ཚང་མ་ནང་མཉམ་ཞུགས་གནང་ཡག་གོ་སྐབས་ལེན་གྱི་ཡིན། དང་པོ་དེ་ང་རང་ཚོ་བལ་ཡུལ་ནས་ཟླ་བ་ལགས་ཀྱི་ཁ་པར། བལ་ཡུལ་ནས་རྡོ་རྗེ་ལགས་རེད། བལ་ཡུལ་ནས་རྡོ་རྗེ་ལགས་དང་དེ་གི་རྗེས་ནས་རྡ་རམ་ས་ལ་ནས་ཟླ་བ་ཚེ་རིང་ལགས་ཡིན། དང་པོ་རྡོ་རྗེ་ལགས་གསུང་གནང་ན། ཧ་ལོ། ལོ། གསུང་གནང་ན། གོ་གི་འདུག་ཨེ། གོ་གི་འདུག་ཨོ་ལགས་སོ། ང་འདི་བསམ་ཚུལ་གཅིག་དང་ནི། ད་ང་ཚོ་དྲི་བ་གཅིག་འདུག་བསམ་ཚུལ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་ལ་ནི་ད་མི་འདི་འདྲ་མང་པོ་ཅིག་མེ་སྲེག་བཏང་ཚར་རེད། ནི་མེ་སྲེག་དེ་འདྲ་མང་པོ་བཏང་བ་ཡིན་ན་ཡང་རྒྱ་ནག་གཞུང་དང་ད་ང་ལ་ང་ཚོ་ནུས་པ་འདྲ་བོ་ཞིག་ཤུགས་ཆེན་པོ་ སྟོན་ཐུབ་ཀྱི་མེད་པ་འདྲ་ཅིག་ཨ་ནི་ང་རང་དེ་འདྲ་ཚོར་སོང་། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོས་རྗེས་མ་གི་ཨ་ནི་ད་སྐབས་ལ་ཅིག་བོད་ཀྱི་དོན་དག་ལ་ཨ་ནི་རང་སྲོག་བློས་བཏང་མཁན་དེ་ཚོ་ཐེ་བའི་ལས་ཀ་ལ་ཁོ་རང་ང་ཚོ་ད་ཅིག་རྒྱ་ནག་གཞུང་གི་དམག་དང་ཨ་ནི་ད་པུ་ལི་སི་ཡོད་ས་དེ་ཚོ་ལ་ང་ཚོ་འཚེ་བའི་ལས་འགུལ་འདྲ་བོ་དེ་ཚོ་ཨ་ནི་སྤེལ་ཐུབ་པ་ཡིན་ན་ཡག་པོ་འདུག་ཅེས་ང་རང་བསམ་ཚུལ་དེ་བྱུང་སོང་། རང་རང་གི་ལུས་པོ་མེ་སྲེག་བཏང་བཞག་པ་ཙམ་མ་ཡིན་པར་ང་ཚོ་འཚེ་བའི་ལས་འགུལ་སྤེལ་དགོས་འདུག་ང་དེ་རང་བསམ་ཚུལ་ཞིག་ཡིན། ཨ་ནི་གཉིས་པ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་རི་གཞུང་གིས་ང་ཚོ་ཨ་ནི་ད་ལོ་འཁོར་སྙན་ཐོ་དེ་འདྲ་མང་པོ་བཏོན་པ་ཡིན་ན་ཡང་། ལོ་གསུམ་གྱི་ནང་ལ་ལོ་གཅིག་གི་ནང་ལ་ཐེངས་མ་གསུམ་གསུམ་བཏོན་པ་ཡིན་ན་ཡང་ང་ཚོ་ནུས་པ་འདྲ་བོ་སྔར་ཁ་སྟོང་པ་ཙམ་ཞིག་མ་གཏོགས་དངོས་ཡོད་གནས་ཚུལ་གྱི་ནི་ད་ཅིག་ཕན་ཐོགས་བྱུང་སོང་ཟེར་ཡ་འདྲ་བོ་ཅིག་ང་རང་བསམ་ཚུལ་ན་བྱུང་མ་སོང་འདྲ་བོ་དེ་འདྲ་དྲན་གྱི་འདུག་ཨ་ནི་ད་ལྟ་དེ་བགྲོ་གླེང་བྱེད་ས་རྣམ་པ་གཉིས་ཀྱི་ནི་ཨ་རིའི་ལོ་འཁོར་སྙན་ཐོ་བཏོན་ནས་ད་ང་ཚོ་དངོས་ཡོད་གནས་ཚུལ་གྱི་ཅིག་འགྱུར་བ་འདྲ་བོ་ག་རེ་ཕྱིན་ཡོད་རེད། འགྱུར་བ་འདྲ་བོ་མ་ཕྱིན་པ་ཡིན་ན་ཨ་རིའི་སྙན་ཐོ་བཏོན་ད་ང་ཚོ་ཁ་སྟོང་པ་ཙམ་ཞིག་རེད་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་མུ་མཐུད་དུ་ཁ་པར་ལེན་གྱི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཟླ་བ་ཚེ་རིང་ལགས་འདུག་ཟླ་བ་ཚེ་རིང་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ངའི་བསམ་ཚུལ་འདི་ཡིན་ལ། ད་ད་ལྟ་གོང་དུ་རྣམ་པ་ཚོས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་མང་པོ་ཞིག་ཞུས་སོང་། ཨ་ནི་དེ་ཚོ་དོན་ལ་དམིགས་པ་དང་གནད་ལ་དམིགས་པ་དེ་ནི་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ང་རང་གི་བསམ་ཚུལ་འདི་ད་དེ་འདྲའི་ཅིག་ང་ཚོ་གི་བོད་ལ་སྡུག་པོ་བཏང་མཁན་དེ་རྒྱ་མི་ཡིན་པ་སོང་ཙང་ང་ཚོ་གི་རྒྱ་ནག་འགོ་ཁྲིད་ལ་ནམ་རྒྱུན་ནས་ག་རེ་ཡིན་ན་གང་ལྟར་གཞུང་སྒེར་ནས་མ་ཅིག་རབ་དང་རིམ་པ་བརྒྱུད་ནས་འབྲེལ་བ་ཞིག་བྱེད་ཀྱི་ཡོད་རེད། དེ་མ་ཟད་པར་ང་ཚོ་ད་མི་མང་གི་ངོས་ནས་རྒྱ་ནག་གི་མི་མང་ལ་ཕར་ཁ་ཐུག་ཁོ་ར་ཐད་ཀར་ཁ་ཐུག་བརྒྱུད་ནས་ཕར་འབྲེལ་བ་ཅིག་ལམ་ཁ་ཅིག་ཕར་ཅིག་བཙུགས་པ་ཡིན་ན་ག་འདྲ་ཅིག་ཡོད་ན། དཔེ་ཆ་བཞག་ན་ད་ལྟ་རྡ་རམ་ས་ལ་ལ་ཨ་ནི་འབྲེལ་བ་ལས་ཁུངས་ཟེར་ཞིག་ཡོད་རེད། དེ་གི་ད་ཁ་ཐུག་ཁོ་རང་དྲ་རྒྱ་བརྒྱུད་ནས་ཨ་ནི་དེ་གི་འགྲོ་བ་མིའི་ཐོབ་ཐང་རེད། གོང་ས་མཆོག་གི་ཨ་ནི་ག་རེ་སྐུ་ཡི་མཛད་འཕྲིན་རེད། བཙན་བྱོལ་བོད་གཞུང་གི་གནས་སྟངས་རེད། ལྷག་པར་དུ་ང་ཚོ་གི་ད་ལྟ་རང་ལུས་མེར་སྲེག་གི་སྐོར་ལ་ཨ་ནི་ཁོ་རང་ཁ་ཐུག་ཁོ་རང་དྲ་རྒྱ་ནས་ཕར་ཅིག་ཁོང་ཚོར་བརྒྱུད་བསྒྲགས་བྱེད་དུས་ངས་བལྟས་པ་ཡིན་ན་དེ་ཨ་ནི་ཕན་ཐོགས་དང་ག་རེ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་ཅེས་དེ་འདྲ་སེམས་ཀྱི་ར། དེ་ཅིག་རྣམ་པ་གཉིས་ཀྱིས་ཨ་ནི་དེ་འདྲའི་ཐོག་ལ་དགོངས་ཚུལ་ག་རེ་བརྗོད་ན་འགྲིག་རེད། ཐུགས་རྗེ་ཆེ། ད་དེ་ཡང་ཁྱོད་བསམ་ཚུལ་དེ་ཡག་པོ་རེད། ཡིན་ན་དེ་རིང་གི་ང་རང་ཚོ་བགྲོ་གླེང་གི་བརྗོད་བྱ་ནི་འདི་སྙན་ཐོ་འདི་གི་སྐོར་ནས་ཡིན་ཙང་ང་རང་ཚོ་དེ་རིང་སྙན་ཐོ་འདི་གི་སྐོར་ནས་བསྡད་ཀྱིན། ད་རུང་མུ་མཐུད་དུ་ཁ་པར་ཅིག་ལེན་གྱིན། ཀ་ལོན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་རེད། ཚེ་དབང་དཔལ་འབྱོར་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ངས་ད་ལྟ་ཨ་ནི་ཁོང་རྣམ་པ་གཉིས་ཆ་ལ་རིན་ཆེན་བཀྲ་ཤིས་ལགས་དང་བསྟན་འཛིན་ལགས་གཉིས་ཆ་ལ་བཀའ་འདྲི་ཞུ་ཡ་ལ། ཨ་རི་གི་སྙན་ཐོ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཁོང་རང་ཅིག་ག་རེ་ཟེར་དགོས་ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་ནི་ད་སྙན་ཐོ་བཏོན་ཡོད་རེད། དེ་འདྲ་ཡིན་དུས་ད་བལ་ཡུལ་ནང་ལ་བོད་མི་ཚོ་ལ་ཨ་ནི་ཁོང་རང་ཅིག་འགྲོ་བ་མིའི་ཐོབ་ཐང་ཧ་ཅང་གི་མེད་པ་ཕལ་ཆེར་ད། བོད་ནང་ལ་ཨ་ནི་ཁོང་རྒྱ་ནག་གི་འོག་ལ་གནས་པ་ནང་བཞིན་གྱི་བོད་མི་ཚོ་ལ་ཨ་ནི་ཁོང་ཅིག་ཐོབ་ཐང་མེད་པ་དང་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། བཙན་གནོན་བྱས་པ། ལྷག་དོན་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་བཙན་བྱོལ་བོད་མི་ཚོ་ལ་ཨ་ནི་ཁོང་ཅིག་ཐ་ན་ག་རེ་ཟེར་དགོས་རེད། ཚོང་རྒྱག་ཡས་ཀྱི་ཐོབ་ཐང་མེད་པ། ཨ་ནི་ཅིག་ཕར་ཚུར་སྣུམ་འཁོར་བཏང་བ་ཡིན་ན་ཁོང་ཅིག་སྦག་སྦག་བཏང་ཡས་དེ་འདྲའི་གི་ལའི་སེན་སི་ཐོབ་ཐང་མེད་པ། དེ་འདྲའི་གི་ཨ་ནི་ཁོང་དཀའ་ངལ་མང་པོ་ཅིག་འཕྲད་ཡོད་དུས་དེ་ཚོའི་ཐོག་ལ་ཨ་རིའི་གཞུང་གིས་ཨ་ནི་ཁོང་སྙན་ཐོ་ནང་ལ་ཨ་ནི་ཁོང་བཏོན་ཡོད་རེད་བཏོན་ཡོད་མ་རེད་ཟེར་རྣམ་པ་གཉིས་ཀ་ལ་ངས་བཀའ་འདྲི་ཅིག་ཞུ་ཡ་ཡིན་པས། ལགས་སོ། ཐུགས་རྗེ་ཆེ། དེ་ནས་རིན་ཆེན་བཀྲ་ཤིས་ལགས། དྲི་བ་དང་པོ་དེ་ད་འདི་འདྲ་གི་ཐོབ་ཐང་སྙན་ཐོ་འདི་བཀོད་ནས་ཅིག་ཕན་ཁེ་ག་རེ་ཡོང་གི་ཡོད་རེད། དེ་སྐོར་རེད། ད་དེ་དམིགས་བསལ་གཅིག་དེ་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། ད་འཛམ་བུ་གླིང་གི་བོད་མི་དེ་འདྲ་མང་པོ་ཅིག་མེ་སྲེག་བཏང་ཚར་ན་འཛམ་བུ་གླིང་གི་ད་རུང་དེ་འདྲ་ཅིག་ག་རེ་ཟེར་ཚོར་སྣང་འདྲ་མེད་ས་སེམས་ཁུར་མེད་ས་ལ་སེམས་ཕམ་སྟེ་ང་ཚོ་བོད་པ་སྤྱི་གི་སེམས་དེ་འདྲ་ཡིན་ཙང་ང་དང་ཁྱོད་ཐམས་ཅད་དེ་འདྲ་ཡིན། ད་འོན་ཀྱང་སྙན་ཞུ་དེ་འདྲ་ཅིག་སྤེལ་ཡོང་ན་ད་རུང་འཛམ་བུ་གླིང་གི་ང་ཚོ་བོད་ཀྱི་གནས་ཚུལ་དེ་ཧ་གོ་ཡོད་པ། ང་ཚོ་བོད་དོན་དེ་གསོན་པོ་ལ་གནས་ཏེ་ཡོད་པ། བོད་དེ་བརྗེད་མེད་པ། རྒྱ་ནག་གཞུང་གི་སྡུག་ཅག་གང་གཏོང་འཛམ་བུ་གླིང་གི་ཧ་གོ་ཐུབ་པའི་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་རེད། ལགས་སོ། ལགས་སོ། དེ་ནས་ད་དྲི་བ་གཉིས་པ་དེ་ལ་འདི་སྙན་ཐོ་འདི་ནང་དེ་འདྲ་ཅིག་བཀོད་འདུག་ད་ལྟ་བོད་ཀྱི་ནང་དུ་རྒྱ་མི་མང་པོ་ཅིག་ད་གནས་སྤོར་བྱས་ནས་ཡོང་ནས་བོད་པ་མང་པོ་ཅིག་གི་ཁེ་ཕན་ལ་གྱོང་གུན་རག་གི་ཡོད་པ་དེ་བཀོད་ཡོད་པ་ཞིག་རེད། ད་ང་རང་ཚོ་ཁ་པར་མཐའ་མ་དེ་ཁ་པར་མཐའ་མ་དེ་ལག་ཚར་ཡོད་ཁ་རེད། དེ་ནས་དཔལ་ཆེན་ལགས། ད་གི་དྲི་བ་གཉིས་པ་དེ། ད་རྒྱ་མི་མང་པོ་ཅིག་བོད་ཀྱི་ནང་གནས་སྤོར་བྱས་ནས་ཡོང་ནས་བོད་མི་མང་པོ་ཅིག་གི་ད་ཚོང་ཡིན་ན་འདྲ་ལས་ཀ་ཡིན་ན་འདྲ་དེ་ཚོ་སྒང་ནས་ཁེ་ཕན་མང་པོ་ཅིག་ཤོར་བཞིན་པ་དེ་ནི་སྙན་ཐོ་འདི་ན་གསལ་བོ་ཅིག་བཀོད་འདུག་བ། སྙན་ཐོ་ནང་དཔེ་གསལ་བོ་བཀོད་བཞག་ཁོ་རང་ཚོ་གིས་འདི་གསུང་གི་འདུག་ད་ལྟ་གཅིག་ད་བོད་ནང་ལོགས་ལ་རྒྱ་ལམ་ཡར་རྒྱས་བཏང་ཡ་དང་བོད་ནང་ལོགས་ལ་གྲོང་ཁྱེར་ཕར་ཚུར་གནམ་གྲུ་མང་རུ་འགྲོ་ཡ་དང་བོད་ལ་ག་ལེ་རེ་ལི་མང་ང་ཡོད་ཙང་རྒྱ་མི་མང་པོ་ཞེ་པོ་ཅིག་བོད་ནང་ལོགས་བོད་རང་སྐྱོང་ལྗོངས་ཀྱི་ས་ཆ་ནང་ལོགས་ལ་ཡོང་གི་ཡོད་རེད། དེ་ཡོང་བ་དེ་སྒང་ལ་རྒྱ་ནག་གཞུང་རང་གིས་ཁོང་ཚོ་ལ་དམིགས་བསལ་གྱི་ཁོར་ཡུག་བསྐྲུན་བྱས། ཕྱི་ལོགས་ནས་རྒྱ་ནག་ནས་ཡོང་ན་ཨ་ནི་ཁྱེད་རང་ཚོ་དེ་ལ་ཚོང་བཙུགས་ན་ང་ཚོ་གཞུང་གིས་རོགས་པ་བྱེད་ཀྱི་ཡིན་ཟེར་བྱས་བྱས། ཁོ་རང་ཚོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཞེ་པོ་བྱེད། དེ་སྒང་ལ་ཁོ་རང་ཚོ་སློབ་སྦྱོང་དང་ཨ་ནི་འཕྲོད་བསྟེན་སྒང་ནས་རྒྱ་མི་མི་མང་དེ་ཚོ་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ཁོ་རང་ཚོས་ད་ལྟ་སྙན་ཐོ་ནང་ག་རེ་གསལ་བོ་བཀོད་འདུག་ལབ་ན། བོད་སྤྱི་ཡོངས་གང་ཚང་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ་བོད་སྤྱི་ཡོངས་གང་ཚང་གི་གྲོང་ཁྱེར་ཚང་མ་ལ་ ལ་དམིགས་བྱས་ལྟ་ཡོང་ན། གྲོང་ཁྱེར་དེ་ཚོ་ཚང་མ་ནང་ལོགས་ཀྱི་མགྲོན་ཁང་གི་བདག་པོ། ཟ་ཁང་གི་བདག་པོ། ཚོང་ཁང་ཆུང་ཆུང་གི་བདག་པོ་དེ་ཚོ་ལྟ་ཡོང་དུས་80%མ་ཟིན་ཅིག་རྒྱ་མི་རེད་འདུག་རེད། དེ་རྒྱ་མི་ཡིན་པ་མ་ཟད་ད་རུང་རྒྱ་ནག་གི་གཞུང་གིས་ཁོ་རང་ཚོ་སྲུང་སྐྱོབ་བྱ་གི་ཡིན་ནས་ཁས་ལེན་གྱིན་འདུག་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུས་ན། ད་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་བསྟན་འཛིན་དཔལ་སྐྱིད་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རིན་ཆེན་བཀྲ་ཤིས་ལགས་རྣམ་གཉིས། རྣམ་པ་གཉིས་ཀ་དེ་རིང་ང་རང་ཚོ་ལས་རིམ་གྱི་ནང་དུ་སོ་སོའི་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་ད་ལྟ་གང་དུ་བཞུགས་ཡོད་པ་དང་། རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་ལ་བསྐོ་འཇོག་བྱས་ཡོད་པའི་རྒྱུ་མཚན་ནོར་བུ་ཡིས་མ་འོངས་པ་ལ་ལས་འགན་ཅི་འདྲ་ཞིག་འཁུར་ཐུབ་རྒྱུ་ཡིན་མིན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ངས་རྣམ་པ་ཚོས་ཁ་པར་བཏང་ནས་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ།